སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། སངས་རྒྱས་འགྲུབ་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་རང་ཚོ་མུ་མཐུད་ནས་སློབ་སྦྱོང་གནང་ཡ་རེད། ད་དེ་ཡིན་དུས། ད་སྤྱིར་བཏང་གི་དྭགས་པོ་ཆོས་བཞི་འདི། ཨ་ནི་ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ནས་ཡོད་དུས། ད་དེའི་ནང་ནས་ང་རང་ཚོ་དེ་རིང་ད་ལྟ་ཞུ་ཡ་དེ། ཨ་ནི་ཆོས་ལམ་དུ་འགྲོ་བ་ཟེར་ཡ་དེའི་སྐབས་ལ་འཁེལ་བསྡད་ཡོད་རེད། ད་ཆོས་ལམ་དུ་འགྲོ་བ་ཟེར་ཡ་དེའི་སྐབས་ལ་འཁེལ་བའི་སྐབས་ལ། ཨ་ནི་ད་སྤྱིར་བཏང་གི་ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་སྐོར་མང་པོ་ཅིག་གསུངས་ནས། ད་དེའི་སྒང་ནས་ཨ་ནི་ད་ལྟ་གོང་དུ་འགྲོ་བ་རིགས་དྲུག་གི་སྡུག་བསྔལ་གསུངས་པའི་ནང་ནས་དེ་ནི་ལྷ་ཡི་སྡུག་བསྔལ་གསུངས་པའི་སྐབས་དེ་སླེབས་བསྡད་ཡོད་རེད། ད་དེ་ནས་ང་ཚོ་ལྷ་ཡི་སྡུག་བསྔལ་བཤད་པའི་སྐབས་ལ་དེ་ནི་འདིའི་ནང་ལ་སྔར་གྱི་གླེང་གཞི་ཅིག་གསུངས་ཡོད་རེད། ད་གླེང་གཞི་དེ་ག་རེ་རེད་ཟེར་ན། དེ་ནི་རྒྱལ་པོ་ངག་ལས་ནུས་ཟེར་མཁན་དེ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ངག་ལས་ནུས་ཟེར་མཁན་དེའི་གླེང་གཞི་རེད་འདུག། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ངག་ལས་ནུས་དེའི་གླེང་གཞི་དེ། ཀུན་བཟང་བླ་མའི་ཞལ་ལུང་ནང་ལས་ཏོག་ཙམ་གསུངས་ཡོད་རེད། ཨ་ནི་དེའི་ནང་ལ་ད་གཙོ་བོ་གསུང་ཡག་དེ་ག་རེ་རེད་ཟེར་ན། རྒྱལ་པོ་ངག་ལས་ནུས་ཟེར་མཁན་དེ། ཨ་ནི་ཁོ་རང་སྐྱེ་བ་སྔོན་མ་དེ་ལ་ད་མི་དབུལ་པོ་ཅིག་ཡིན་ས་རེད། མི་དབུལ་པོ་ཅིག་བྱས་ནས་དེ་ནི་ཁོ་རང་གི་ལག་པ་ལ་ཡ་སྲན་མ་དེ་འདྲས། ད་ང་རང་ཚོ་སྲན་མ་ཡོད་རེད་བ། སྲན་མ་དེ་འདྲའི་སྤར་གང་ཐོགས་ནས། དེ་ནི་ཁོ་རང་ཚུར་ས་ཆ་གཞན་དག་ཅིག་ལ་ཕྱིན་ནས་ཚུར་ཡོང་བའི་ལམ་ལ། དེ་ནི་སངས་རྒྱས་བསོད་ནམས་བརྒྱ་ཞུ་མཁན་དེ། སངས་རྒྱས་ཀྱི་མཚན་ལ་ཡང་བསོད་ནམས་བརྒྱ་ཟེར་གྱི་འདུག་བ། དེ་ནི་སངས་རྒྱས་བསོད་ནམས་བརྒྱ་གྲོང་ཁྱེར་དུ་ཕེབས་ནས་ཚུར་ཕེབས་པ་དང་མཇལ། དེ་ནི་དེ་མཇལ་བའི་སྐབས་ལ་དེ་ནི་སངས་རྒྱས་དེ་ལ་ཡང་དད་པ་ཆེན་པོ་ཞིག་སྐྱེས་ནས། དེ་ནི་ཁོ་རང་གི་ཕྱག་ལ་ཡོད་པའི་སྲན་མ་དེ་དེ་ནི་སངས་རྒྱས་ལ་ཡང་གཏོར་ནས། དེ་ནི་དེ་གཏོར་བའི་སྐབས་ལ་སྲན་མ་བཞི་ལྷུང་བཟེད་ཀྱི་ནང་ལ་ཟགས། དེ་ནི་སྲན་མ་གཉིས་དེ་སངས་རྒྱས་ཀྱི་ཐུགས་ཀ་ལ་ཕོག་པ་ཡིན་པ་འདྲ། དེ་འདྲ་ཡིན་དུས་ད་དེ་ཁོ་རང་དེ་བྱས་ནས་དེ་ནི་མ་འོངས་པ་ལ་ཁོང་དེ་སངས་རྒྱས་ལ་ཡང་སྲན་མ་ཕུལ་བའི་དེའི་རྣམ་པར་སྨིན་པའི་འབྲས་བུ་དེ་འཛམ་བུ་གླིང་དུ་ཁོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་མཁན་ཅིག་གི་ད་རྒྱལ་པོ་ངག་ལས་ནུས་ཟེར་མཁན་ཅིག་ལ་སྐྱེས་པ་ཡིན་པ་རེད། ད་དེ་རྒྱལ་པོ་ངག་ལས་ནུས་ཟེར་མཁན་དེ་ལ་གླེང་གཞི་དེ་ཁོ་རང་སྤྱིར་བཏང་གི་ངོ་མཚར་ཆེན་པོ་ར་ཅིག་འདུག། དེ་ག་རེ་ཟེར་ན། ད་དེ་ལ་ཡང་ཁ་ཤས་ཀྱིས་ཡང་རྒྱལ་པོ་སྤྱི་བོ་སྐྱེས་ཟེར་གྱི་འདུག། སྤྱི་བོ་སྐྱེས་ཟེར་ཡ་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་བཤད་པ་ཡིན་ན་ང་རང་ཚོ་ཕྲུ་གུ་སྐྱེ་ས་དེ་མ་ལ་སྐྱེ་གི་རེད་བ། ཨ་མ་ལ་སྐྱེ་གི་རེད་བ། ད་ཡིན་ན་ཡང་ཁོ་རང་མཐོང་ཡག་གི་ཡབ་རྒྱལ་པོ་དེའི་དབུ་གཙུག་ལ་ཡང་དེ་ནི་ཤའི་ལྦ་བ་ཅིག་སྐྱེས་ནས། ཨ་ནི་ལྦ་བ་དེའི་ནང་ནས་སྐྱེས་པ་ཡིན་ཙང་རྒྱལ་པོ་སྤྱི་བོ་སྐྱེས་ཟེར་ཡ་གཅིག་དང་། ཨ་ནི་ཁོ་རང་སྤྱི་བོ་སྐྱེས་དེ་མར་སྐྱེས་ཚར་བའི་རྗེས་ལ། དེ་ནས་རྒྱལ་པོ་ལ་ཡང་བཙུན་མོ་མང་པོ་ཡོད་རེད། ད་བཙུན་མོ་བརྒྱ་ཕྲག་མང་པོ་ཡོད་རེད། དེ་གས་ཐམས་ཅད་ལ་ཡང་དེ་ནས་འོ་མ་བྱུང་ནས། འོ་མ་བྱུང་བའི་སྐབས་ལ་ཨ་མ་རེ་རེས་འོ་ངའི་འོ་མ་དེ་ནུས་དང་ངའི་འོ་མ་དེ་ནུས་ཟེར་དུས་དེ་ངག་ལས་ནུས་ངག་ལས་ནུས་ཟེར་ལབ་པ་ཡིན་དུས་དེ་ནི་མཚན་ལ་རྒྱལ་པོ་ངག་ལས་ནུས་ཟེར་མཁན་ཞིག་ཐོབ་པ་རེད་སོགས་དེ་འདྲས་ཅིག་གསུངས་འདུག། ད་དེ་འདྲ་ཡིན་དུས་ད་ཁོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཞུ་མཁན་དེ་ཨ་ནི་ཁོ་རང་ད་དེ་འདྲས་ཀྱི་བསོད་ནམས་ཀྱི་མཐུ་ཆེན་པོ་ཅིག་བསགས་པ་ཡིན་དུས། དེའི་བསོད་ནམས་ཀྱི་མཐུ་ལས་གྲུབ་པའི་དེ་ནས་འཁོར་ལོ་རིན་པོ་ཆེ། ད་དེང་སང་ང་རང་ཚོ་བཤད་ཡག་གི་ད་རྒྱལ་སྲིད་སྣ་བདུན་ཟེར་གྱི་འདུག་བ། དེ་ནི་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་ཡག་ལ་སོགས་པ་དེ་འདྲས་ཀྱི་ད་རྒྱལ་སྲིད་ཀྱི་ད་ཕུན་སུམ་ཚོགས་པ་དེ་ག་ཐམས་ཅད་ཡོང་གི་ཡོད་ཟེར། དེ་ཡོད་པའི་ནང་ནས་དེ་འཁོར་ལོ་རིན་པོ་ཆེ་ཟེར་མཁན་འདི་ཨ་ནི་ནང་པ་ལ་ཡང་ཕུལ་ནས་འགྲོ་གི་ཡོད་ཟེར་བ། དེ་ཕུལ་ནས་འགྲོ་གི་ཡོད་དུས་ཙང་ནས་ ཨེ་ནི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལས་ནུས་ཏེ་ཨེ་ནི་གླིང་བཞི། ཤར་མུན་པ་གླིང་། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། དེ་གའི་གླིང་བཞི་ཐམས་ཅད་ལ་ཨེ་ནི་འཁོར་ལོ་དེ་ཕེབས་བྱས་དེ་ཕྱིན་ནས་གླིང་བཞི་ཐམས་ཅད་དབང་དུ་བསྡུས། ད་གླིང་བཞིའི་བདག་པོ་གྱུར། དེ་ནི་གླིང་བཞིའི་བདག་པོ་གྱུར་ཚར་ནས་དེ་ནི་འཁོར་ལོ་དེ་ཡར་ནམ་མཁའ་ལ་ཕེབས་ནས་དེ་ནི་33་ལ་ཕེབས་ནས་33་གྱི་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་མཉམ་དུ་དེ་ནི་ཁྲི་གཅིག་གི་སྒང་བཞུགས་ཡ་ད་དེ་འདྲའི་གི་བསོད་ནམས་ཆེན་པོ་ཐོབ་ཡོད་ས་རེད། དེ་འདྲ་ཡིན་དུས་དེ་ནི་ཁོ་རང་ད་རྒྱལ་པོ་ང་ལས་ནུས་ཀྱི་ད་33་གྱི་ལྷ་ཡི་དབང་པོ་བརྒྱ་བྱིན་དང་སྐལ་པ་མཉམ་པ་དེ་འདྲའི་ཅིག་ལོངས་སྤྱད་ཡག་གི་བརྒྱ་བྱིན་གྱི་རྒྱལ་ཆེན་37་གྱི་བར་དུ་ཨ་ནི་ཁོ་རང་ཡི་གེ་ཕ་ཡུལ་ལ་ཡང་བཞུགས་ཐུབ་པ་ཡིན་པ་འདྲ། འོ་དེ་ཡིན་དུས་ད་དེ་ལ་ཡང་ང་ལས་ནུས་ཟེར་བྱས། ང་ལས་ནུས་འདི་ད་ལྷ་ཡུལ་ནས་མར་ང་རང་ཚོ་འཇིག་རྟེན་ཁམས་ལ་མར་ཕེབས་ཡག་འདི་ག་འདྲས་སེ་ཆགས་པ་རེད་ཟེར་ན། དེ་ནི་ཁོང་ཁྲི་སྒང་ལ་བཞུགས་བསྡད་དུས་ཙང་ནས་དེ་ནི་ཁོ་རང་གི་བསམ་པ་ལ་ཡང་ཕྲག་དོག་གི་བསམ་པ་ཞིག་སྐྱེས་འདུག་ག་ཕྲག་དོག་གི་བསམ་པ་ཞིག་སྐྱེས་ནས་ད་ད་ལྟ་ང་སྟན་ཕྱེད་ཀ་ལ་ཡང་ངས་དབང་བསྡད་ཡོད་རེད། ད་འདི་བརྒྱ་བྱིན་འདི་མེད་པ་ཡིན་ན་སྟན་ཐམས་ཅད་ངས་དབང་བ་འདུག་ད་པས་ངས་ལྷ་ཡི་དབང་པོ་བརྒྱ་བྱིན་འདི་ང་ཆགས་ན་བསམ་པ་འདྲ་བོ་ཅིག་དེ་འདྲས་ཀྱི་ཕྲག་དོག་གི་བསམ་པ་ཅིག་སྐྱེས་དུས། དེ་ནས་སྔར་གྱི་བསོད་ནམས་ཀྱི་མཐུ་དེ་གས་ཉམས་ནས། དེ་ནས་33་གྱི་ལྷ་ཡུལ་ནས་མར་ཟག་ཡོང་ནས། མི་ཡུལ་གྱི་འཇིག་རྟེན་གྱི་ཁམས་ལ་མར་ཟག་ཟག་ཡོང་དུས་ཙང་ནས་དེ་ནི་ཁ་ནས་ཁྲག་སྐྱུག་ཅིག་དེ་འདྲས་སུ་འཆི་བར་ཉེ་བའི་སྐབས་ལ་དེ་ནི་ཁོ་རང་གི་མི་གཞན་དག་མང་པོ་ཅིག་དེ་མཐའ་འཁོར་དུ་བལྟས་ཡོང་དུས་དེ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ད་འདོད་པས་མ་ངོམས་མི་དབང་ང་ལས་ནུས་ལ་ལྟོས། ད་ང་དེ་རིང་འདི་འདྲས་ཡོང་ཡག་འདི་ག་རེ་ཟེར་ན་ང་འདོད་ཆུང་ཆོག་ཤེས་བྱེད་མ་ཐུབ་པ། འདོད་པ་ངོམས་པ་མེད་པ་དེ་འདྲས་ཅིག་བྱས་ནས་ཨ་ནི་དེའི་དུས་རྣམ་པར་སྨིན་པ་ལ་བརྟེན་ནས་ཨ་ནི་ང་འདུག་ས་སྟེང་ལ་ཟག་རེད་ཟེར་བ་ད་དེ་འདྲས་ཅིག་གསུངས་འདུག་འོ་ད་དེ་གཙོ་བོ་འདི། མ་ཚར་གྱི་གོང་བུ་བཞིན་དུ་ཞུ་སྟེ་འཛམ་བུ་གླིང་དུ་ལྷུང་བ་ལྟ་བུ་སྟེ་ཟེར་ཏེ་འོ་ད་འཛམ་བུ་གླིང་དུ་ལྷུང་བའི་རྒྱུ་མཚན་དེ་འོ་དེ་འདྲས་ཅིག་ཡིན་པ་འདྲ། ད་འདི་ལ་ཡང་དེ་ད་ལྟའི་གོང་དུ་བསྟན་པའི་དོན་དག་དེ་ནི་མགོན་པོ་ཀླུ་སྒྲུབ་ཚིགས་བཅད་གསུངས་པ་ལ། ཨེ་ནི་སློབ་དཔོན་འཕགས་པའི་ཞལ་སྔ་ནས། བརྒྱ་བྱིན་མཆོད་འོས་ཉིད་དུ་གྱུར་ནས་ནི། ལས་ཀྱི་དབང་གིས་སླར་ཡང་ངན་སོང་ལྟུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། སླར་ཡང་འཁོར་བའི་གཡང་འདྲེན་ཉིད་དུ་འགྱུར་ཟེར་བ་ད་དེའི་ལོ་རྒྱུས་དེའི་གཞི་བཟུང་ནས་ད་ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ། ཨེ་ནི་པའི་ལྷ་དང་མི་ཐམས་ཅད་ཀྱི་མཆོད་པའི་གནས་སུ་གྱུར་པ་དེ་འདྲས་ཅིག་བྱས་པ་ཡིན་ན་ཡང་། ཨེ་ནི་རང་གི་ལས་ཀྱི་ད་བསོད་ནམས་ཀྱི་རྣམ་པར་སྨིན་པ་དེ་གས་དེ་ལོངས་སྤྱད་ཚར་བའི་རྗེས་ལ་སླར་ཡང་ཨེ་ནི་ལས་ངན་པ་བསགས་པའི་དེ་འདྲས་ཀྱི་རྣམ་པར་སྨིན་པའི་ངན་སོང་ལ་སྐྱེ་ཡ་དེ་འདྲས་ཡོང་གི་རེད། ཨེ་ནི་ད་ག་ནང་བཞིན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲས་ལ་གྱུར་པ་ཡིན་ན་ཡང་ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་རང་གི་བསོད་ནམས་ཀྱི་མཐུ་དེ་གས་དེ་རྫོགས་འགྲོ་བའི་སྐབས་ལ་ཡང་འཁོར་བའི་གནས་སུ་སླར་ཡང་ཨེ་ནི་བྲན་གཡོག་དང་བྲན་གཡོག་གིས་ཀྱང་བྲན་གཡོག་ཡང་བྲན་ལྟ་བུ་དེ་འདྲ་ལ་འགྱུར་འགྲོ་གི་རེད། ད་དེའི་ནང་ནས་བྱས་ཙང་ད་ཐམས་ཅད་འགྱུར་བའི་སྡུག་བསྔལ་དེ་གསུང་གི་ཡོད་ས་རེད། ད་ང་ཚོ་འགྱུར་འགྲོ་བ་སྡུག་བསྔལ་ཐམས་ཅད་དང་འགྱུར་འགྲོ་བའི་རང་བཞིན་ཡིན་དུས་འགྱུར་བའི་སྡུག་བསྔལ་དེ་གསུངས་པ་ཡིན་པ་འདྲ། གཞན་ཡང་ལྷ་ཡི་བུ་ནོར་བུ་དྲི་མ་མེད་པ། 33་གྱི་གནས་ན། ལྷའི་ལོངས་སྤྱོད་དགའ་བདེར་སྤྱོད་འགྲོ་ལ། ལུས་ལ་དྲི་མ་ཞིམ་པ་བྲོ། ལུས་ལ་འོད་ཡོད་པ་ཡང་ཡལ། མེ་ཏོག་གི་རྒྱན་ཡོད་པ་ཡང་རྙིང་། ལྷའི་བུ་དང་བུ་མོ་རྣམས་ཀྱིས་མི་འདོད་ཅིང་ཀླད་ལ་བོར་ནས། འདི་ཅི་ཡིན་སྙམ་པ་ལ། སྔར་གྱི་བསོད་ནམས་ནི་ཟད། ཕྱི་མ་ནི་མ་བསགས་པས་མ་ག་དྷའི་འདམ་རྫབ་ཏུ། ཕག་མོ་ལྟོ་གཟེར་ཞིག་གིས་ལྟོ་བ་བཀྱེ་བར་མཐོང་ནས། མ་གཅིག་པུ་ཤི་བའམ་རྔ་མོང་རྟེའུ་སྟོར་བའམ། ཉ་བྱེ་ཚན་ལ་འདྲེས་པ་ལྟ་བུའི་སྡུག་བསྔལ་བ་སྟེ། ད་འདི་ཡིན་ཡང་ད་རང་ཞོགས་ཀས་ཅིག་ཞུས་པ་དེ་འདྲ་པོ་རེད་པ་རེད། འོ་ད་དེ་འདྲས་ཅིག་ལྷའི་བུ་དྲི་མ་མེད་པ་ཟེར་མཁན་དེ། དེ་ནས་ལྷའི་འཆི་ལྟས་ཀྱི་རྟགས་དེ་གས་བྱུང་ནས་ཁོ་རང་ཡང་ཅིག་མ་ག་དྷའི་འདམ་རྫབ་ཀྱི་ནང་ལ་ཡང་ཕག་གི་སྐྱེ་བ་ལ་སྐྱེ་ཡ་དེ་འདྲ་མཐོང་དུས་ཙང་ནས་དེ་ནི་སྐབས་དེ་ཁོ་རང་དཔེ་མི་སྲིད་པའི་མ་གཅིག་གི་བུ་ཤི་བ་ལྟ་བུ་དང་། དེ་ནི་རྔ་མོང་གི་རྟེའུ་སྟོར་བ་ཟེར་དུས་དེ་ནི་རྔ་མོང་གི་དེ་སྤུ་གུ་དེ་སྟོར་བ་ཡིན་ན་དཔེ་སྡུག་བསྔལ་ཆེན་པོ་བྱེད་ཀྱི་ཡོད་ཟེར་བ་དེ་འདྲས་དང་། ཨེ་ནི་ཉ་དེ་འདྲས་བྱེ་མ་ཚ་པོའི་དཀྱིལ་ལ་ཡང་ཆུའི་ནང་ནས་བྱེ་མ་ཚ་པོའི་དཀྱིལ་ལ་བཏོན་པ་ཡིན་ན་འགྲེ་ལོག་བརྒྱབ་ནས་སྡུག་བསྔལ་མང་པོ་མྱོང་གི་རེད་བ། འོ་དེ་ནང་བཞིན་གྱི་ད་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད་ཟེར་གསུངས་པ་རེད། ད་ཡང་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་ལ་དེ་ནི། ཉི་མ་ཟླ་བའི་ལུས་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་ཁྱབ་པར་བྱས་གྱུར་ཀྱང་། སླར་ཡང་མུན་ནག་སྨག་ཏུ་དེད་གྱུར་ནས། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར། དེ་ནི་ད་དཔེར་ན་ལྷ་ཡི་བུ་ཉི་མ་དང་ཟླ་བ་ལ་སོགས་པ་དེ་དེ་ཡིན་ན། དེ་ནི་དངོས་གནས་བྱས་ན་ཁོ་རང་ཚོ་པའི་རང་གི་ལུས་ཀྱི་འོད་ཀྱིས་འཇིག་རྟེན་གྱི་མུན་པ་སེལ་ཡ་དེ་འདྲའི་ཅིག་གི་འོད་དང་ལྡན་པ་རེད། རེད་དེ་ཡིན་ན་ཡང་སླར་ཡང་ཁོ་རང་མུན་ནག་གི་ས་སྟེང་དེ་འདྲས་ལ་མར་སྐྱེ་བ་ལེན་ནས། ད་མི་གཞན་གྱི་མུན་པ་སེལ་རྒྱུ་ཕར་བཞག་ནས་རང་གི་ལག་པ་བརྐྱང་བསྐུམ་བྱེད་པ་དེ་འདྲས་མ་མཐོང་པ་དེ་འདྲས་ཀྱི་མུན་ནག་ནང་ལ་སྐྱེ་བ་ལེན་པ་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་འདྲས་ཡིན་དུས་ད། དེ་ཚོ་སྣང་ཚུལ་དེ་གའི་ཐམས་ཅད་ལ་བསམ་བློ་བཏང་ན་དེ་ནི་དངོས་གནས་ཅིག་འཁོར་བ་འདི་ལ་ཡང་དེ་ནི་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ད་སྡུག་བསྔལ་གསུམ་གྱིས་མནར་གྱི་ཡོད་པ་དེ་ད་གསལ་པོ་ཅིག་ཡིན་པ་རེད། གཟུགས་ཁམས་དང་གཟུགས་མེད་པའི་ཁམས་གཉིས་པོ་ནི་འགྱུར་བའི་སྡུག་བསྔལ་དང་འདུ་བྱེད་པའི་སྡུག་བསྔལ་གཉིས་ལས་མ་གྲོལ་ནས་རྟག་པར་སྡུག་བསྔལ་ལོ། ད་འདི་སྤྱིར་བཏང་གི་ང་རང་ཚོ་ད་ལྟ་གོང་དུ་གསུངས་པ་འདི་མང་ཆེ་ཅིག་འདོད་ཁམས་ཀྱི་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་མིན་དེ་ནི་ད་ག་ནང་བཞིན་གྱི་33་གྱི་ལྷ་ལ་སོགས་པ་འདོད་ལྷ་འདོད་ལྷ་རིགས་དྲུག་བྱས་ནས་ད་དེ་འདྲའི་འདོད་ཁམས་ཀྱི་སྡུག་བསྔལ་དེ་གསུངས་པ་རེད་བ། ད་འདོད་ཁམས་ཀྱི་སྡུག་བསྔལ་དེ་གསུངས་ཚར་ནས་ད་གཟུགས་ཁམས་དང་གཟུགས་མེད་པའི་ཁམས་དེ་གས་ལ་སྐྱེས་པའི་སེམས་ཅན་དེ་གས་དེ་ཡང་དེ་ནི་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་རེད། ད་དེ་ཚོ་སྤྱིར་བཏང་གི་ཅིག་འདོད་ཁམས་དང་གཟུགས་ཁམས། ཨ་ནི་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་ཡ་དེ་ཚོ་གཙོ་བོ་དེ་ཨ་ནི་མི་གཡོ་བའི་ལས་ཟེར་དུས་རྩ་ནས་དེ་ནི་ང་རང་ཚོ་ཅིག་ཏིང་ངེ་འཛིན་ལ་མཉམ་པར་བཞག་ཡ་དང་དེ་ནི་བསམ་གཏན་དང་པོ་གཉིས་པ་གསུམ་པ་ལ་སོགས་པ་དེ་འདྲས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ཨ་ནི་ཡང་ན་ཅིག་དངོས་གནས་ད། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་པའི་རྩེ་མོ་ཟེར་ཡ་དེ་འདྲས་ཀྱི་ཏིང་ངེ་འཛིན་ལ་མཉམ་པར་རྒྱུན་རིང་པོ་བཞག་ཐུབ་མཁན་དེ་འདྲས་ཞི་གནས་ཀྱི་ཉམས་ལེན་འདྲ་པོ་ཡོད་པ་དེ་ཚོ་ཨ་ནི་ད་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་གི་ཡོད་རེད་བ། རེད་དེ་ཡིན་ན་ཡང་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བའི་སྐབས་ལ་ཁོ་ཐར་པ་མཐར་ཕྱིན་པ་ཅིག་ཐོབ་མེད་པ་ཡིན་དུས་སླར་ཡང་ཨ་ནི་ཏིང་ངེ་འཛིན་དེ་ལས་ཅིག་ལྡང་བའི་ཚེ་ན། སླར་ཡང་དེ་ནི་ཅིག་རང་གི་སྐྱེ་བ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་དེ་ལ་བརྟེན་ནས་ཡང་འདོད་ཁམས་ཀྱི་གནས་སུ་སྐྱེ་ཡ། ཐ་ན་ཅིག་ངན་སོང་ལ་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ད་མདོར་ན་ཁམས་གསུམ་ག་བ་ལ་སྐྱེས་པ་ཡིན་ནའི་དེ་ནི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་གསུང་ཡ་ཅིག་རེད་འདུག་འགྲོ་བ་རིགས་དྲུག་ལ་དྲག་ཤོས་ལྷ་དང་མི་ཡིན་ན་ཡང་གསུངས་རེད། ད་ང་རང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ཅིག་ཏོག་ཙམ་བདེ་བ་ཡོད། གནས་སྐབས་ཀྱི་བདེ་བ་ཙམ་ཡོད་པ་དེ་ལྷ་དང་མི་རེད། རེད་དེ་ཡིན་ན་ཡང་ད་ལྷ་དང་མི་ལ་ཡང་སྡུག་བསྔལ་དེ་འདྲ་དེ་འདྲ་བོ་ཡོད་པ་ཡིན་ན། ད་དེ་འདྲ་ཡིན་དུས་ད་འདི་ལ་ཡང་གཤམ་ལ་དཔེ་ཁ་ཤས་ཅིག་བཞག་ནས་གསུང་གི་འདུག་ག་འཁོར་བ་ནི་མེ་འབར་བའི་ཁང་པའམ་བཙོན་ར་དང་འདྲ་བ། འཁོར་བ་འདི་མེ་འབར་བསྡད་པའི་ཁང་པ་དེ་འདྲས་ཅིག་དང་ཡང་ན་དཔེར་ན་ང་རང་ཚོ་བཙོན་པ་དེ་འདྲས་ནག་ཅན་གྱི་བཙོན་པ་བཅུག་སའི་བཙོན་ར་དང་འདྲ་བ་ཡིན་པ། ད་དཔེ་གཉིས་པ་དེ་ག་རེ་བཞག་ན། མེ་མ་མུར་གྱི་འོབས་དང་འདྲ་བ་ཟེར་དུས་ཙང་ནས་མེ་མ་མུར་གྱི་འོབས་ཟེར་མཁན་དེ་ད་མེ་ཆེན་པོ་དེ་འདྲ་འབར་བའི་རྗེས་ཀྱི་མེ་ཡི་ད་དཔེ་མེ་འབར་བའི་ཡིན་ན་ཡང་དེ་ནི་མེ་ད་ཅིག་སོ་ལ་དང་དེ་འདྲའི་མེ་བསྲེགས་བཞག་པའི་མེ་མང་པོ་ཡོད་རེད་བ། འོ་ད་དེ་འདྲའི་མེ་དང་ཐལ་བ་འདྲེས་བསྡད་པ་དེ་འདྲའི་མེ་མ་མུར་གྱི་འོབས་དང་འདྲ་བ། ད་འོབས་ཟེར་དུས་ཙང་ནས་མར་གཏིང་རིང་པོ་བྲུས་བཞག་པ་དེ་འདྲའི་གི་ནང་ལ་དཔེ་མེ་བརྒྱངས་བཞག་པའི་བཟོ་རེད། ད་དེ་འདྲའི་རེད། མི་གཙང་བའི་དོང་དང་འདྲ་སྟེ་ཟེར་དུས་དེ་ནི་དཔེ་མི་གཙང་བའི་དོང་ཟེར་ན་ད་དཔེ་མི་གཙང་བ་མང་པོ་དེ་འདྲ་འདུས་བསྡད་པའི་དཀྱིལ་ལ་དེ་ནི་དཔེ་འདམ་སྙིགས་མི་གཙང་བ་དེ་འདྲའི་གི་ཁེངས་བསྡད་པ་དེ་འདྲའི་གི་དོང་དང་འདྲ་བ་རེད། འཁོར་བ་འདི་དག་སྡུག་བསྔལ་གྱི་རང་བཞིན་ནོ་ཟེར་ད་དཔེ་གསུམ་པོ་དེ་ལ་མཚོན་ནས་ད་འཁོར་བ་འདི་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ཟེར་དེ་འདྲ་གསུངས་པ་འདྲ། དེ་ལྟར་འཁོར་བའི་ཉེས་དམིགས་བསམས་པས་འཁོར་བ་མཐའ་དག་སྡུག་བསྔལ་དུ་ཤེས་པ། དེ་ལ་འཇིགས་ཤིང་མི་འདོད་པས་རང་ཉིད་ཞི་བ་དང་བདེ་བ་འདོད་པས་འཁོར་བ་ལས་ངེས་པར་འབྱུང་འདོད་པའི་བསམ་པ་སྐྱེས་ནས། ཚངས་པར་སྤྱོད་པས་ཁམས་གསུམ་འདོད་པའི་འདོད་ཆགས་དང་བྲལ་བའི་དགྲ་བཅོམ་པ་ཡང་ཐོབ་སྟེ། སྲིད་པ་བྲལ་ལ་ཡང་སྲིད་མེད་བྱ་བ་ཡང་དེ་ལ་ཟེར། ངེས་འབྱུང་གི་ཚུལ་ཁྲིམས་བྱ་བ་ཡང་དེ་ལ་ཟེར། ད་ད་ལྟ་གོང་དུ་འཁོར་བའི་སྡུག་བསྔལ་མང་པོ་ཅིག་གསུངས་ཡོད་རེད། ད་འདི་འཁོར་བའི་སྡུག་བསྔལ་གསུང་དགོས་པའི་དགོས་པ་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ང་ཚོ་འཁོར་བའི་ཉེས་དམིགས་དེ་ག་ལ་བསམ་བློ་ཡག་པོ་ཅིག་བཏང་དུས། ད་འཁོར་བ་འདི་དངོས་གནས་བདེ་སྐྱིད་ཅིག་མི་འདུག་འཁོར་བ་འདི་ལས་སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད་འདུག་དེ་ཡིན་དུས་ད་འཁོར་བ་འདི་ལས་ཐར་ནས་རང་ཉིད་གཅིག་པུ་ཡིན་ནས་ཞི་བ་དང་བདེ་བ། དེ་འདྲས་ཅིག་འདོད་པས་ད་འཁོར་བ་ལས་ཐར་འདོད་ཀྱི་བསམ་པ་ཅིག་སྐྱེ་ཡ་དེ་ལ་ཡང་དེ་ནི་ངེས་འབྱུང་གི་བསམ་པ་ཟེར་གྱི་ཡོད་རེད། ངེས་པར་འབྱུང་བར་འདོད་པའི་བསམ་པ་སྐྱེས། ད་ངེས་པར་འབྱུང་བའི་བསམ་པ་སྐྱེས་ནས་ཚངས་པར་སྤྱོད་པ། ད་དཔེར་ན་རབ་ཏུ་བྱུང་བ་ལ་སོགས་པ་དེ་འདྲས་བྱས་ནས་ཚངས་པར་སྤྱོད་པ། སྡོམ་པ་དེ་འདྲས་ལེན། ཚངས་པར་སྤྱོད་པའི་སྡོམ་པ་ལེན་ནས་དེ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས། ཁམས་གསུམ་གྱི་ད་ནི་འདོད་པའི་འདོད་ཆགས་ཐམས་ཅད་དང་བྲལ་བའི་དགྲ་བཅོམ་པའི་གོ་འཕང་མངོན་དུ་ཐོབ་པ་དེ་འདྲ་ཡོང་གི་རེད། དེ་ལ་ཡང་དེ་ནི་སྲིད་པ་དང་བྲལ་ལ་ཡང་སྲིད་མེད་བྱ་བ་ཡང་དེ་ལ་ཟེར། སྲིད་པ་དང་བྲལ་ཟེར་སྲིད། ས་འགྲེང་བུ་ས་ར་དང་སྲིད་དང་སྲིད་ཟེར་ཡ་འདི་སྲིད་པ་དེ་ཆགས་པ་ལ་གོ་གི་ཡོད་རེད་པ། དེ་ཡིན་དུས་ཆགས་པ་དང་བྲལ་བ་ཅིག་རེད། ཆགས་པ་དང་བྲལ་བ་ཡིན་དུས་སླར་ཡང་སྲིད་པ་འདི་ལ་ཡང་སྐྱེ་བ་ལེན་གྱི་མ་རེད། སྲིད་པ་ཐ་མ་དེ་སྐྱེ་བ་རེད། བྱས་ཙང་སླར་ཡང་སྲིད་པ་འདི་ལ་ཡང་སྐྱེ་གི་མ་རེད་གསུང་ཡ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་བསམ་བློ་ངེས་འབྱུང་གི་བསམ་པ་ཡོད་པ་ཅིག་གི་སྒོ་ནས་ཚུལ་ཁྲིམས་བསྲུངས་པ་ཡིན་ན། དེ་ནི་ངེས་འབྱུང་གི་ཚུལ་ཁྲིམས་ཟེར་མཁན་དེ་ཚུལ་ཁྲིམས་རྣམ་པར་དག་པ་ཡང་དེ་ནི་དེ་ལ་ཟེར་གྱི་ཡོད་རེད། སློབ་དཔོན་འཕགས་པའི་ཞལ་ནས། འཁོར་བ་ལ་ཡིད་མ་བྱུང་ན། མྱ་ངན་འདས་པ་ཐོབ་མི་འགྱུར། སྡུག་བསྔལ་གདུང་བ་མེད་པར་ནི། སྐྱེ་བོ་སྐྱོ་བ་སྐྱེ་མི་འགྱུར། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི། ད་ང་ཚོ་འཁོར་བ་ལ་ཡིད་མ་བྱུང་ན་ཨ་ནི་མྱ་ངན་ལས་འདས་པ་འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་ད་སྡུག་བསྔལ་བ་དེ་འདྲས་ཅིག་ཡོང་པའི་སྐབས་ལ་དེ་ལ་ཡང་དེ་ནི་གདུང་བ་མེད་པ་སེམས་ལ་ཡང་མྱ་ངན་ལ་སོགས་པ་དེ་འདྲ་མེད་པ་ཡིན་ན་དེ་ནི་ང་ཚོ་འཁོར་བའི་སེམས་ཅན་དེ་ཚོ་འཁོར་བ་ལ་ཡང་སྐྱོ་བ་སྐྱེ་ཐུབ་ཀྱི་མ་རེད། དེ་ཡིན་དུས་འཁོར་བ་ལ་སྐྱོ་བ་སྐྱེ་ཡ་དེ་དེ་ནི་ང་རང་ཚོ་གཙོ་བོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་སྡུག་བསྔལ་གྱི་གནས་ཚུལ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གསུང་གི་ཡོད་ས་རེད། ད་དེ་ཡིན་དུས་འདིའི་ནང་ལ་གཙོ་བོ་དོན་དག་འདྲ་བོ་འདི་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡིན་ན་ཡང་ཐོག་མར་སྡུག་བསྔལ་ཤེས་པར་བྱ་ཟེར་བྱས་ནས་ང་ཚོ་སྡུག་བསྔལ་འདི་ངོས་འཛིན་ཡག་པོ་ཞིག་ཐུབ་པ་བྱེད་དགོས་ཀྱི་རེད་ཟེར་བྱས་ནས་གསུངས་ཡོད་རེད་པ། དེ་ཡིན་དུས་ཐོག་མར་སྡུག་བསྔལ་འདི་ཤེས་དགོས་ཀྱི་ཡོད་རེད། ད་སྡུག་བསྔལ་ཤེས་པར་བྱེད་དུས་ཙང་ནས་སྡུག་བསྔལ་འདི་ཤེས་ཡོང་དུས་ང་རང་ཚོ་སྡུག་བསྔལ་འདི་ག་ནས་ཡོང་གི་ཡོད་རེད་ཟེར་ན་ཨེ་ནི། རྒྱུ་ལས་དང་ཉོན་མོངས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་ནི་ཀུན་འབྱུང་། ཀུན་འབྱུང་ལས་དང་ཉོན་མོངས་པ་དེ་ཧ་གོ་གི་ཡོད་རེད་པ། ཡིན་དེ་སྡུག་བསྔལ་གྱི་རྒྱུ་དེ། དེ་ཡིན་དུས་ད་ཀུན་འབྱུང་ལས་དང་ཉོན་མོངས་པ་དེ་སྤངས་པ་ཡིན་ན། ཀུན་འབྱུང་ལས་དང་ཉོན་མོངས་པ་དེ་སྤངས་པ་ཡིན་ན་འབྲས་བུ་སྡུག་བསྔལ་དེ་ཡོང་གི་མ་རེད། འབྲས་བུ་སྡུག་བསྔལ་དེ་མེད་པ་ཡིན་ན་དེ་ནི་ང་ཚོ། འབྲས་བུ་ཞི་བ་འགོག་པ་མྱ་ངན་ལས་འདས་པ་དེ་ནི་བདེ་བ་དམ་པ་དེ་ཐོབ་ཀྱི་རེད། ད་དེ་ལྟ་བུའི་འགོག་པའི་བདེན་པ་དེ་མངོན་དུ་བྱེད་པ་ལ་ལམ་གྱི་བདེན་པ། ཨ་ནི་ཅིག་ད་བདག་མེད་རྟོགས་པའི་ཡེ་ཤེས་ད་དེ་འདྲས་ཅིག་གིས་བདག་འཛིན་གྱི་རྩ་བ་བཅད་ཐུབ་པ་དེ་འདྲས་བྱུང་ན་དེ་ནི་སླར་ཡང་འཁོར་བ་འདི་འཁོར་མི་དགོས་པ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་འདིའི་སྐབས་ལ་གཙོ་བོ་དེ་བདེན་པ་བཞིའི་གནས་ཚུལ་དེ་གསུང་གི་མེད་འགྲོ་བསམ་པ་རེ་ཅིག་འདུག་དེ་ལྟར་ཆོས་ལམ་དུ་འགྲོ་བ་ལ་འཁོར་བའི་ཉེས་དམིགས་བསམས་པས། འཁོར་བ་མཐའ་དག་ལ་བློ་ལོག་པ་ཞིག་དགོས་གསུངས། འོ་ད་ཆོས་ལམ་དུ་འགྲོ་བ་དེ་ལ་ཡང་དེ་ནི་གཙོ་བོ་དེ་འཁོར་བ་མཐའ་དག་ལ་ཡང་བློ་ལོག་པ་དང་འཁོར་བ་དེ་ཐར་འདོད་ཀྱི་བསམ་པ་ངེས་འབྱུང་གི་བསམ་པ་ཞིག་སྐྱེ་ཐུབ་པ་དགོས་ཀྱི་རེད། ད་འདི་ལ་ཇོ་བོ་རྗེ་ཆེན་པོས་སྐྱེས་བུ་འབྲིང་གི་ལམ་རིམ་ཞེས་མིང་འདོགས་སོ། འོ་ད་ད་རང་ང་རང་ཚོ་དང་པོ་ཨ་ནི་ཆོས་ཆོས་སུ་འགྲོ་བ་ཟེར་མཁན་འདི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བྱས། ད་ད་ལྟ་འདི་ཆོས་ལམ་དུ་འགྲོ་བ་གསུང་ཡ་འདི་སྐྱེས་བུ་འབྲིང་གི་ཨ་ནི་ལམ་གྱི་རིམ་པ་དེ་གསུངས་པ་རེད། ད་དེ་ཡིན་པ་འདྲ། དེ་ལྟར་ཆོས་ལམ་དུ་སོང་ཡང་། ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་ལམ། གར་འགྲོ་ཆ་མེད་པས། ལམ་གྱི་འཁྲུལ་པ་སེལ་བ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཉན་ཐོས་དང་རང་སངས་རྒྱས་ལ་བློ་ལོག་པ་ཞིག་དགོས་ཏེ། ཉན་ཐོས་དང་རང་སངས་རྒྱས་ད་ང་རང་ཚོ་དཔེར་ན། ངེས་འབྱུང་གི་བསམ་པ་ཅིག་སྐྱེས་པ་ཡིན་ན་ཡང་། ངེས་འབྱུང་གི་བསམ་པ་དེ་སྐྱེས་ནས་རང་ཉིད་ཞི་བ་དང་བདེ་བ་ཐོབ་འདོད་ཀྱི་བློའི་སྒོ་ནས་ལམ་གཅིག་ལ་ཞུགས་པ་ཡིན་ནའི། ཡང་ན་ཉན་ཐོས་ཀྱི་ལམ་ལ་ཞུགས་པའམ། ཡང་ན་རང་སངས་རྒྱས་ཀྱི་ལམ་ལ་ཞུགས་པ་དེ་འདྲའི་ཅིག་ཡིན་དུས། ཨ་ནི་ལམ་ག་འདྲས་ཅིག་ལ་ཞུགས་ཀྱི་ཡོད་མིན་དེ་ཆ་མ་ཆད་པ་ཅིག་རེད་ཟེར། ད་གཏན་མ་འཁེལ་བསྡད་པ་ཅིག་རེད་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་ད་དཔེར་ན་ལམ་གྱི་འཁྲུལ་པ་སེལ་བ་དེ་གང་ཡིན་ཞེ་ན་ཉན་ཐོས་དང་རང་སངས་རྒྱས་ཡིན་ཏེ། ད་ལམ་གྱི་འཁྲུལ་པ་འདི་ག་རེ་སེལ་དགོས་རེད་ཟེར་ན། ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཞུགས་པ་ཡིན་ན། ད་འདི་ཐེག་པ་ཆེན་པོའི་ལམ་ལས་འགལ། ཐེག་པ་ཆེན་པོའི་ལམ་ལ་མ་ཞུགས་པ་རེད་བ། དེ་ཡིན་དུས་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་མ་ལོག་པ་འདི་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་ཀྱི་ཡོད་རེད། ཉན་ཐོས་དང་རང་སངས་རྒྱས་ཡིན་ཏེ། དེ་ཡང་འཁོར་བའི་སྡུག་བསྔལ་ལ་འཇིགས་པས་རང་ཉིད་གཅིག་པུ་ཞི་བ་དང་བདེ་བར་འདོད་པས། ཚངས་པར་སྤྱད་པས་རྒྱུན་དུ་ཞུགས་པ་ཐོབ། དེ་ནས་བརྩོན་འགྲུས་ཆེར་བརྩམས་པས་དགྲ་བཅོམ་པ་ཐོབ་པ་ལ་སོགས་པ་ཡིན་ཏེ། ཉན་ཐོས་དང་རང་སངས་རྒྱས་དེ་དག་ཀྱང་འཁོར་བ་ལས་ཐར་བ་ལ། སྟོང་པ་ཉིད་རྟོགས་དགོས་པས། སྟོང་ཉིད་ཀྱི་རྟོགས་ཚོད་ཉན་ཐོས་རྣམས་བྱང་ཆུབ་སེམས་དཔའ་ས་ལྔ་པ་དང་མཉམ། རང་སངས་རྒྱས་ནི་བྱང་ཆུབ་སེམས་དཔའི་ས་དྲུག་པ་དང་མཉམ་ཞེས་བྱ་བ་ས་བཅུ་པའི་མདོ་ལས་གསུངས་ཏེ། སྟོང་པ་ཉིད་ཞི་བ་ཕྱོགས་གཅིག་པའི་མྱ་ངན་ལས་འདས་པའི་ལུས་གཅིག་གིས་གནས་པ་ཡིན་ཏེ། ད་དེ་གསུང་གི་ཡོད་ས་རེད། སྤྱིར་བཏང་གི་ངེས་འབྱུང་གི་བསམ་པ་འདྲ་བོ་ཅིག་ཡོད། ད་ངེས་འབྱུང་གི་བསམ་པ་ཡོད་པའི་ཐོག་ནས་ད་བདེན་བཞི་མི་རྟག་16་ལ་སོགས་པའི་དོན་དེ་གའི་སྒོམ་ཡོང་ནས། དེ་ནས་ད་སྟོང་པ་ཉིད་ཀྱི་དོན་རྟོགས་ནས། ད་ཉན་ཐོས་དགྲ་བཅོམ་པ་ལྟ་བུ་ཡིན་ན་བྱང་ཆུབ་སེམས་དཔའ་ས་ལྔ་པའི་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་འདྲའི་གི་ཚད་གཞི་ཅིག་ལ་སླེབས་ཀྱི་ཡོད་ས་རེད། ཨེ་ནི་དཔེར་ན་རང་སངས་རྒྱས་ལྟ་བུ་ཡིན་ན་ས་དྲུག་པའི་ཨེ་ནི་བྱང་ཆུབ་སེམས་དཔའི་ད་སྟོང་ཉིད་ཀྱི་ལྟ་བའི་ཚད་འདྲ་བོ་དེ་བྱང་ཆུབ་སེམས་དཔའ་ས་དྲུག་པའི་སྟོང་ཉིད་ཀྱི་ལྟ་བའི་ཚད་འདྲ་བོ་ཅིག་ལ་སླེབས་ཀྱི་ཡོད་རེད། འོ་དེ་གསུངས་པ་ཡིན་པ་འདྲ། དེ་ཡིན་དུས་ད་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་དེ་མངོན་དུ་བྱས་པ་ཡིན་ན་ཞི་བ་ཕྱོགས་གཅིག་པ་ཡ་ཟེར་དུས་ཙང་ནས་དེ་ནི་རང་ཉིད་གཅིག་པུ་ཞི་བ་དང་བདེ་བའི་ངང་ལ་གནས་ཡ་དེ་འདྲ་ཡིན་པའི་ཕྱོགས་ནས་ཕྱོགས་ལྷུང་གཅིག་ལ་ཡ། ད་སྤྱིར་བཏང་ཐེག་པ་ཆེན་པོའི་ལམ་འདི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་ཟེར་གྱི་ཡོད་རེད་བ། ཤེས་པས་སྲིད་ལ་མི་གནས་པ་དང་སྙིང་རྗེས་ཞི་ལ་མི་གནས་པ་ཟེར་མཁན་དེ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ལམ་ཡིན་རེད་དེ། ད་ད་ལྟ་ཉན་ཐོས་ཀྱི་ལམ་འདི་ཞི་བ་ཕྱོགས་གཅིག་པའི་ལམ་ཅིག་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལམ་འདི་ཡང་ཐེག་པ་ཆེན་པོའི་ལམ་གྱི་དབང་དུ་བྱས་ནས་བཤད་ན་ལམ་ཡང་དག་པ་ཅིག་ཆགས་ཀྱི་མེད་པ་རེད། དེ་ཡིན་དུས་ད་དེ་ལ་ཡང་འགྲོ་ཡག་གི་ཆེད་དུ། ཨེ་ནི། ཆོས་ལམ་དུ་ལམ་འཁྲུལ་པ་སེལ་བ་ཟེར་ཡག་གི་ད་རྒྱུ་མཚན་འདི་གསུང་གི་ཡོད་རེད་གསུངས་འདུག་སློབ་དཔོན་འཕགས་པའི་ཞལ་སྔ་ནས་སོ། ད་འཕགས་པ་ཀླུ་སྒྲུབ་ཀྱི་གསུང་ཡིན་མི་འདྲ། ཉན་ཐོས་དེ་དག་ཇི་སྲིད་དུ། སངས་རྒྱས་རྣམས་ཀྱིས་མ་བསྐུལ་བར། དེ་སྲིད་ལུས་གཅིག་ཡེ་ཤེས་ཀྱི། ཏིང་འཛིན་དྲེགས་པས་མྱོས་ཏེ་གནས། ཀུན་ནས་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་བརྩོན་དགའ་ཞིང་། བསོད་ནམས་ཡེ་ཤེས་ཉེར་འཕེལ་ནས། སངས་རྒྱས་བྱང་ཆུབ་ཐོབ་པར་འགྱུར། ཞེས་གསུངས། ད་འདི་སྤྱིར་གྱི་ང་རང་ཚོ་གནས་སྐབས་ལ་ཡང་ཐེག་པ་གསུམ་གསུང་གི་ཡོད་རེད་བ། དཔེར་ན་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ཟེར་བྱས་ནས་ཐེག་པ་གསུམ་རེད། དེ་ཡིན་དུས་དེ་ནི་ཐོབ་བྱའི་འབྲས་བུ་དེ་ལ་ཡང་ཉན་ཐོས་དགྲ་བཅོམ་པའི་གོ་འཕང་། ཨ་ནི་རང་རྒྱལ་དགྲ་བཅོམ་གྱི་གོ་འཕང་། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་དགྲ་བཅོམ་པའི་གོ་འཕང་བྱས་ནས་དགྲ་བཅོམ་ད་དེ་འདྲའི་རྣམ་པ་གསུམ་འདྲ་པོ་ཅིག་རེད་བ། རེད་དེ་ཡིན་ན་ཡང་མཐར་ཐུག་དེ་ཐེག་པ་གཅིག་རེད་གསུངས་ཡོད་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་དགོངས་གཅིག་ནང་ལས་ཐེག་པ་ཐམས་ཅད་རིགས་གཅིག་ཐེག་པ་གཅིག་ཐེག་པ་ཐམས་ཅད་ད་མཐར་ཐུག་གི་ཐེག་པ་གཅིག་ཏུ་འགྲོ་གི་རེད་དེ་གསུངས་པ་རེད། ད་དེ་ཡིན་དུས་ད་ད་ལྟ་ཉན་ཐོས་དང་རང་རྒྱལ་གྱི་འབྲས་བུ་མངོན་དུ་བྱས་བསྡད་པའི་དགྲ་བཅོམ་པ་དེ་ཚོ་དེ་ནི་ད་ཏིང་ངེ་འཛིན་གྱི་ངང་ལ་གནས་ནས་དེ་ནི་བསྐལ་པ་བརྒྱ་སྟོང་སྟོང་ཕྲག་མང་པོ་དེ་ནི་དཔེ་ཞེ་པོ་ཅིག་རྒྱུན་རིང་པོ་མང་པོ་ཅིག་ད་ཁོ་རང་གི་ཏིང་ངེ་འཛིན་གྱི་བདེ་བས་རོས་མྱོས་བསྡད་པའི་བཟོ་རེད། ད་ང་རང་ཚོ་མི་དུ་མ་སོང་ནས་ར་བཟི་བ་ནང་བཞིན་བྱས་ནས་མྱོས་ནས་ད་དེའི་སྒང་ལ་གནས་བསྡད་པ་ཡིན་དུས་ནམ་ཞིག་གི་ཚེ་ན་དེ་ནི་ད་སངས་རྒྱས་ཀྱི་ཐུགས་ཀ་ནས་འོད་ཟེར་གྱིས་འཕྲོས་ནས་དེ་ནི་ཉན་ཐོས་དེ་ཚོ་ཏིང་ངེ་འཛིན་དེ་ལ་ཡང་ལྡང་བའི་ཚེ་ན། དེ་ནི་ལྡང་བའི་ཚེ་ན་དེ་ནི་སངས་རྒྱས་ཀྱིས་ད་ཁྱེད་རང་ད་ལྟ་མངོན་དུ་བྱས་པ་འདི་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་རེད། ད་མུ་མཐུད་ནས་ད་འབད་བརྩོན་བྱེད་དགོས་རེད་ཟེར་བྱས་ནས་དེ་ནི་ཉན་ཐོས་རང་རྒྱལ་གྱི་དགྲ་བཅོམ་པ་དེ་ཚོ་སླར་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་དེ་ནི་སྤྱོད་པ་ཕར་ཕྱིན་དྲུག་ལ་སོགས་པ་ལ་བསླབས་ནས་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟའི་འདི་ལམ་འཁྲུལ་པ་ཟེར་མཁན་འདི་ད་ཟེར་ཡག་གི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། ང་ཚོ་ལམ་ཁ་ཐུག་ནས་འགྲོ་མཁན་ཅིག་ད་ལམ་ཀྱོག་ཀྱོག་ཅིག་ལ་ཕྱིན་པ་ཡིན་ན་དེ་འཁྲུལ་པ་རེད་བ། འོ་དེ་རེད་མ་གཏོགས་ཅིག་ཡང་དེ་ཚོ་ཉན་རང་གི་ལམ་དེ་སྡུག་ཅག་རེད། དེ་སྤང་དགོས་རེད་ཟེར་བྱས་ནས་དེ་འདྲ་གསུང་ཡག་གི་དོན་དག་ཡིན་མ་རེད། ད་དེ་ཡིན་དུས་ལམ་དངོས་གནས་ཁ་ཐུག་འགྲོ་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ད་ལམ་དེ་ཀྱོག་ཀྱོག་ཅིག་ལ་འགྲོ་གི་ཡོད་རེད། དེ་མ་འགྲོ་བའི་ཆེད་དུ་ད་ད་ལྟ་ནས་དང་པོ་ནས་ལམ་ཉམས་ལེན་བྱེད་དུས་ནས་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཉམས་ལེན་བྱེད་དགོས་རེད་གསུང་ཡག་དེ་ཡིན་པ་འདྲ། སློབ་དཔོན་ཐོགས་མེད་ཀྱིས་བྱང་ཆུབ་སེམས་དཔའི་ས་ལས། དམྱལ་བར་གནས་པའི་བྱང་ཆུབ་ལ། གཏན་གྱི་གེགས་བྱེད་མ་ཡིན་ཏེ། ཉན་ཐོས་དང་ནི་རང་སངས་རྒྱས། དེ་ནི་གཏན་གྱི་བྱང་ཆུབ་གེགས་ཞེས་གསུངས། དེ་དག་ཀྱང་སངས་རྒྱ་བར་བྱེད་པ་ལ་གདོད་བྱང་ཆུབ་ཏུ་སེམས་བསྐྱེད་དགོས་ཏེ། ད་འདི་སློབ་དཔོན་ཐོགས་མེད་གསུང་ཡག་འདི། ང་རང་ཚོ་དམྱལ་བ་འདྲ་བོ་ཅིག་ལ་གནས་པ་ཡིན་ནའི་དེས་དེ་ནས་ བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་པ་ལ། པས་དེ་ནི་རྒྱུན་རིང་པོའི་དེ་ནི་གེགས་བྱེད་ཀྱི་མ་རེད། དེའི་གསུང་ཡག་གི་རྒྱུ་མཚན་འདྲ་བོ་འདི་འདྲ་ཡིན་ས་རེད། དཔེར་ན་ཆ་མཚོན་ནས་བཤད་ན། ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ནའི་དེ་ནི་དམྱལ་བ་ལ་ཡང་དེ་ནི་ད་མ་དག་པའི་སྐྱེ་བ་བཞེས་པའི་སྐབས་ལ་དམྱལ་བའི་སེམས་ཅན་གཅིག་ལ་སྐྱེ་བ་བཞེས་ནས་ཨ་ནི་གཅིག་ད་ཁོ་རང་གི་རོགས་པ་གཅིག་དང་ཁོ་རང་མཉམ་དུ་དེ་ནི་དམྱལ་བའི་ཤིང་རྟ་དེ་འདྲ་ཡང་འདྲེན་དུ་བཅུག་ནས་ཐག་པའི་སྐེ་ལ་བཏགས་ནས་དེ་ནི་ཤིང་རྟ་འདྲེན་པའི་སྐབས་ལ་དེ་ནི་ཁོ་རང་གི་རོགས་པ་དེ་ཨ་ནི་མི་ནུས་ཤུགས་ཆུང་ཆུང་ཅིག་ཡོད་ས་རེད་བ། སྟོབས་ཆུང་ཆུང་ཅིག་ཡིན་ས་རེད། དེ་ཡིན་དུས་ཁོ་ད་དེ་ཤིང་རྟ་འཐེན་ཡག་ལ་དཀའ་ལས་ཁག་པོ་ཡོད་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་དེ་དེ་ནི་དམྱལ་བའི་ལས་མཁན་དེ་ཚོ་ལ་ཡ་དེ་ནི་ད་ཁོའི་ཐག་པ་དེ་ངའི་སྐེ་ལ་ཚུར་བཏགས་ཤོག་འཐེན་ནི་འཐེན་དགོས་རེད། ངས་འཐེན་དགོས། དེའི་སྡུག་བསྔལ་ཐམས་ཅད་ངས་བཟོད་པར་བྱེད་ཀྱི་ཡིན་གསུང་ཡག་དེ་འདྲས་ཀྱི་ད་དཔེར་ན་ང་རང་ཚོ་ཚང་མར་སངས་རྒྱས་ནི་གཞན་ཕན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡག་དེ་འདྲས་ཡོད་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་ཟེར་དུས་ཙང་ནས། དམྱལ་བར་འགྲོ་བ་དེ་ཚོ་བས་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་ལ་ཡང་གེགས་བྱེད་ཀྱི་མ་རེད། ད་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཏིང་ངེ་འཛིན་གྱི་བདེ་བའི་ངང་ལ་དཔེ་རྒྱུན་རིང་པོ་ཞིག་གནས་ནས་ཅིག་ཡོད་དུས་ཙང་ནས་དེ་ནི་དེའི་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དཔེ་རྒྱུན་རིང་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་དེ་དཔེ་གེགས་བྱེད་ཡག་དེ་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་གྱོང་གུན་དེ་མ་སོང་ནས་ཆེན་པོ་ཅིག་ཡོང་གི་ཡོད་རེད་གསུངས་ཡག་ད་རྒྱུ་མཚན་འདི་ཡིན་པ་རེད། དེ་དག་ཀྱང་སངས་རྒྱ་བར་བྱེད་པ་ལ་གདོད་བྱང་ཆུབ་ཏུ་སེམས་བསྐྱེད་དགོས་ཏེ། དེ་ནི་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་གས་ཀྱང་དེ་ནི་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་བླ་ན་མེད་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་རེད། ད་རྒྱུད་ལས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་འདོད་ནས་ངེས་མཛད་པ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཞེས་པ་དང་། འོ་ད་འདི་ཡིན་དུས། འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་དེ་ནི་སངས་རྒྱས་ཀྱི་གོ་འཕང་མཛད་པར་བྱེད་པ་ལ་ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དེ་ལྟ་བུ་དེ་ནི་སེམས་མཆོག་རིན་པོ་ཆེ་བྱང་ཆུབ་ཀྱི་སེམས་འདི་བདག་གིས་ཀྱང་དེ་ནི་བསྐྱེད་པར་བགྱི་ཞེས་གསུངས་ཡོང་དུས་ཙང་ནས་དེ་གང་ལྟར་མདོར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པ་ལ་ཐབས་མེད་པ་ཡིན་པ་རེད། བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་གསུངས་འདུག་སྐྱོབ་པ་རིན་པོ་ཆེ་གིས། ཨ་ནི་བྱང་ཆུབ་ཀྱི་སེམས་འདི་ཨ་ནི་ཡར་ཅིག་ཁོ་རང་སྟོབས་རྒྱས་པ་དེ་དེའི་ངོ་བོ་འགྱུར་བའི་སྐབས་ན་དེ་ནི་སངས་རྒྱས་ཆགས་པ་རེད་གསུངས་པ་རེད། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ཡག་གི་རྒྱུ་མེད་པ་ཡིན་པ་རེད། དེ་ཡིན་དུས་ད་རྒྱུ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་དགོས་ཡག་ཅིག་རེད་ད་དེ་གསུངས་པ་རེད། རྒྱལ་བའི་ཡུམ་སྡུད་པ་ལས་ད་འདི་མདོ་སྡུད་པའི་ནང་ནས་གསུངས་པ་རེད། བྱང་ཆུབ་སེམས་མིན་རྒྱལ་འབྱུང་འཇིག་རྟེན་ཡོད་མིན་ན། འབྲས་བུ་བརྒྱ་བྱིན་ཚངས་པ་ཉན་ཐོས་ག་ལ་འབྱུང་ཞེས་གསུངས་ཏེ། བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་འཇིག་རྟེན་དུ་མི་འབྱུང་། ད་འདི་ཐམས་ཅད་དཔེར་ན་རྒྱུ་བྱང་ཆུབ་ཀྱི་སེམས་མེད་ན་དེའི་འབྲས་བུ་སངས་རྒྱས་འཇིག་རྟེན་དུ་འབྱུང་གི་མ་རེད། ད་སངས་རྒྱས་འཇིག་རྟེན་དུ་མ་བྱུང་བ་ཡིན་ན་སངས་རྒྱས་དེས་ལེགས་པར་གསུངས་པའི་ཨ་ནི་སངས་རྒྱས་ཀྱི་ཆོས་འདི་ཡང་འཇིག་རྟེན་འདི་ལ་ཡོང་ཐུབ་ཀྱི་མ་རེད་པ། སངས་རྒྱས་ཀྱི་མེད་ན་སངས་རྒྱས་ཀྱི་ཆོས་གསུང་མཁན་སངས་རྒྱས་མེད་ན་དེ་ནི་ཆོས་དེ་ཡོང་ཐུབ་ཀྱི་མ་རེད། ད་སངས་རྒྱས་ཀྱི་ཆོས་དེ་མ་བྱུང་བ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་ཆོས་དེའི་ནང་ལ་གསུངས་པའི་བླང་བྱ་དགེ་བ་སྒྲུབ་ཡག་དང་ཨ་ནི་དོར་བྱ་མི་དགེ་བ་སྤང་ཡག་ད་དེ་འདྲས་ཀྱི་བྱེད་སྟངས་ཀྱི་བླང་དོར་གྱི་གནས་དེ་གའི་དེ་མ་ཤེས་པ་ཡིན་དུས་ལེགས་པར་སྤྱོད་པ་དེ་ཡང་ཡོང་གི་མ་རེད། ལེགས་པར་སྤྱོད་པ་དེ་འདྲས་མ་བྱུང་བ་ཡིན་ན་ལེགས་པར་སྤྱད་པ་དགེ་བའི་འབྲས་བུ་ཨ་ནི་ཅིག་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲས་ཀྱི་ད་གནས་སྐབས་མངོན་པར་མཐོ་བའི་ལྷ་དང་། ལྷ་དང་དེ་ནི་ལྷ་མི་དེ་འདྲ་ཡིན་ན་ཡོང་ཡ་ཡོད་མ་རེད། མཐར་ཐུག་གི་ཐོག་ནས་བཤད་པ་ཡིན་ན་དེ་ནི་ངེས་པར་ལྷག་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་མ་ཐུབ་པ་ཡིན་ན་ཡང་དེ་ནི་ད་ག་ནང་བཞིན་གྱི་འཕགས་པ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་ཡང་དེ་ནི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་འཇིག་རྟེན་འདིའི་ལེགས་ཚོགས་ཐམས་ཅད་ཀྱི་འབྱུང་ཡག་གི་རྩ་བ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཐུག་ཡོད་རེད་ཟེར་དེ་གསུངས་ཡིན་པ་རེད། ད་བྲམ་ཟེ་ཆེན་པོའི་ཞལ་ནས་ད་འདི་ས་ར་ཧ། བྲམ་ཟེ་ཆེན་པོ་ས་ར་ཧའི་ཞལ་ནས། སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་གང་། དེ་ནི་ལམ་མཆོག་རྙེད་པ་མ་ཡིན་ནོ་ཞེས་གསུངས་པས། ད་འདི་སྤྱིར་བཏང་གི་བྱམས་སྙིང་རྗེ། དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། ཨ་ནི་ཅིག་སྟོང་པ་ཉིད་གཅིག་པུ་གཅིག་གི་ཐོག་ལ་བསམ་བློ་བཏང་ནས་དེ་ནི་བདག་མེད་པའི་དོན་འདྲ་པོ་སྟོང་པ་ཉིད་གཅིག་པུ་ལ་བསམ་བློ་བཏང་པ་ཡིན་ནའི་དེའི་ལམ་མཆོག་ཏུ་གྱུར་པ། ཨ་ནི་འབྲས་བུ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ལམ་མཆོག་ཏུ་གྱུར་པ་དེ་རྙེད་ཀྱི་མ་རེད། རྙེད་པ་མ་ཡིན་ནོ། ཞེས་གསུངས་པས། ལམ་གྱི་འཁྲུལ་པ་སེལ་བ་ལ། བྱམས་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས་སྒོམ་དགོས་ཏེ། དེ་ཡང་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ལས་སྐྱེ། སྙིང་རྗེ་བྱམས་པ་ལས་སྐྱེ། རྗེ་ཕག་མོ་གྲུ་པའི་ཞལ་ནས། བྱམས་པའི་ཆུ་བོ་མི་གཅོད་ཅིང་། སྙིང་རྗེའི་རྩ་བ་རབ་བརླན་ཏེ། བྱང་ཆུབ་སེམས། བྱང་སེམས་ལྗོན་ཤིང་རབ་རྒྱས་ནས། དོན་གཉིས་འབྲས་བུ་སྨིན་མཛད་ཤོག་ཅེས་གསུངས། ད་འདི། ད་ལྟ་མགོན་པོ་ཕག་མོ་གྲུ་པའི་གསུང་དེ་ལ་ཡང་དེ་ནི་དཔེ་ཡི་སྒོ་ནས་གསུངས་འདུག་བ། དེ་ནི་བྱམས་པའི་ཆུ་བོ་མི་གཅོད་ཅིང་། ད་དཔེར་ན་བྱམས་པ་དེ་ཆུ་ལྟ་བུ་ཅིག་ལ་ཆུ་བོ་ལྟ་བུ་ཅིག་ལ་ཆ་བཞག་དེ་ནི་ད་སྙིང་རྗེ་དེ་དཔེར་ན་ཤིང་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན་དེའི་རྩ་བ་ལྟ་བུ་ཅིག་ལ་ཆ་བཞག་དེ་འདྲས་ཀྱི་རྩ་བ་དེ་ཨ་ནི་བརླན་གཤེར་ཆུ་དེ་དང་མ་བྲལ་བ་ཅིག་བྱུང་བ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ལྗོན་ཤིང་དེ་ཡང་རྒྱས་ནས། དེ་ནི་རང་བཞིན་གྱི་དོན་གཉིས་ཀྱི་དེ་ནི་འབྲས་བུ་དེ་སྨིན་ཐུབ་པ་རེད་ཟེར་ནས་གསུངས་འདུག་བ། དེ་ཡིན་དུས་ད་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས། སྤྱིར་བཏང་ང་རང་ཚོ་ད་ལྔ་ལྡན་གྱི་སྐབས་ལ་ཡིན་ནའི། ཁྱད་པར་གྱི་སྔོན་འགྲོའི་སྐབས་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་ཟེར་ནས་གསུང་གི་ཡོད་རེད་བ། འོ་ད་དེ་རྩ་བ་དེ་དང་གཅིག་པ་ཡིན་ས་རེད། བྱམས་པ་ནི་སེམས་ཅན་བདེ་བ་དང་ལྡན་པར་འདོད་པ་ཡིན། སྙིང་རྗེ་ནི་སྡུག་བསྔལ་དང་བྲལ་བར་འདོད་པ་ཡིན། བྱང་ཆུབ་ཀྱི་སེམས་ནི་རྫོགས་པའི་སངས་རྒྱས་ཐོབ་པར་འདོད་པ་ཡིན་ཏེ། ད་འདི་ཡིན་པའི་རྒྱུ་མཚན་དེ་མདོ་སྡེ་རྒྱན་ལས། མགོན་པོ་བྱམས་པའི་གསུང་དང་མདོ་སྡེ་རྒྱན་ལས། སེམས་ཅན་རྣམས་ལ་བརྩེ་བ་ཅན། ཕྲད་དང་བྲལ་བའི་དགོངས་པ་ཅན། མི་འབྲལ་བ་ཡི་བསམ་པ་ཅན། ཕན་དགོངས་ཁྱོད་ལ་ཕྱག་འཚལ་ལོ། ཞེས་པ་དང་། ད་སངས་རྒྱས་བཅོམ་ལྡན་འདས་རྣམས་ད་དེ་རྣམས་ཀྱིས་ད་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ལྡན་འདོད་ཀྱི་དེ་ནི་ཐུགས་བརྩེ་བ་ཆེན་པོ་དེ་ཡོད་རེད། དེ་ནི་དེ་ཡིན་དུས་འཕྲད་པ་དང་ཟེར་དུས་དེ་ནི་སེམས་ཅན་ཐམས་ཅད་བདེ་བ་དེ་དང་ནི་བདེ་བ་དེ་དང་འཕྲད་ཐུབ་པ། སྡུག་བསྔལ་དེ་དང་བྲལ་བར་འདོད་པ། དེ་འདྲས་ཀྱི་ད་བདེ་བ་ལྡན་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་དགོངས་པ་ཅན། ད་དེ་ལྟ་བུའི་ད་ང་རང་ཚོ་ནམ་རྒྱུན་ཚད་མེད་བཞིའི་སེམས་སྦྱངས་ཡོང་དུས་རྩ་ནས་ཨེ་ནི་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུངས་པ་ནང་བཞིན་གྱི་དེ་ནི་ད་དུས་རྒྱུན་དུ་བདེ་བ་དང་མི་འབྲལ་བ་དེ་འདྲས་ཅིག་གི་དེ་ནི་དགོངས་པ་ཡིན་པ། དེ་ལྟ་བུའི་སེམས་ཅན་ཐམས་ཅད་ལ་ཕན་པར་དགོངས་པ་མཛད་པ་ཁྱེད་རང་ལ་ཕྱག་འཚལ་ལོ་གསུངས་ཡོང་དུས་ད་འདི་ནང་ནས་གཙོ་བོ་དེ་ང་རང་ཚོ་ཚད་མེད་བཞིའི་སེམས་ཀྱི་བློ་སྦྱང་ཡག་དེ་གསུང་གི་ཡོད་ས་རེད། ད་མངོན་རྟོགས་རྒྱན་ལས་གསུངས། ད་ཤེར་ཕྱིན་མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་གསུངས། ད་འདི་སྤྱིར་བཏང་གི་ང་རང་ཚོ་སེམས་བསྐྱེད་ཀྱི་ངོ་བོ་འདྲ་པོ་ཅིག་གསུང་གི་ཡོད་རེད་བ། ད་སྤྱིར་བཏང་གི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་འདི་ག་འདྲའི་ཅིག་ལ་ཡང་ངོས་འདྲ་པོ་འཛིན་དགོས་རེད་ཟེར་ན། ཨེ་ནི་སེམས་ཅན་གཞན་གྱི་དོན་དུ། ཨེ་ནི་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་བསམ་པའི་ད་ཐོབ་པར་བྱེད་ཀྱི་ཡིན་བསམ་པ་ཅིག་གི་དེ་འདྲས་ཀྱི་དམ་བཅའ་བྱེད་ཡ་དེ་ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་བ། དེ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བྱས་ནས་ད་དེ་ཡི་སེམས་བསྐྱེད་ཀྱི་ངོ་བོ་འདྲ་པོ་དེ་གསུངས་པ་རེད། དེ་ཡང་སེམས་ཅན་ཐམས་ཅད་མར་ཤེས་ན་བྱམས་པ་སྐྱེ། གང་ལ་བྱམས་པ་སྐྱེས་པ་ན་སྙིང་རྗེ་རང་ཤུགས་ཀྱིས་སྐྱེ། སྙིང་རྗེ་སྐྱེས་ན་སྡུག་བསྔལ་དང་འབྲལ་འདོད་པ་དང་། སྡུག་བསྔལ་ཐམས་ཅད་དང་བྲལ་བ་ཡང་དག་པར་རྫོགས་པའི་སངས་རྒྱས་མིན་པ་གཞན་མེད་པས་སངས་རྒྱས་ཐོབ་པར་འདོད་པའི་བློ་སྐྱེ་སྟེ། བཅོམ་ལྡན་འདས་བྱམས་པའི་ཞལ་ནས། སངས་རྒྱས་མ་ཐོབ་མྱ་ངན་འདས་པ་མེད། ཅེས་པ་དང་མདོ་ལས། གྲགས་ཆེན་ཤེས་རབ་ཆེན་པོ་པ། ཐུབ་ཆེན་དཔའ་བོ་ཆེན་པོ་པ། སྲིད་པའི་མྱ་ངན་བརྒལ་བ་པོ། ཉོན་མོངས་བརྒལ་ལ་ཕྱག་འཚལ་ལོ། ཞེས་གསུངས། ད་འདི་སྤྱིར་བཏང་གི་ང་རང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དང་། ཨ་ནི་ཡང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། དེ་འདྲ་ཁག་གཉིས་ཡོད་རེད་བ། དེ་ཡིན་དུས་ད་དེ་རིང་ང་རང་ཚོ་འདི་འགྲེལ་བཤད་གསུང་ཡག་འདི་གཙོ་བོ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་ཡིན་པ་འདྲ། དེ་ཡིན་དུས་ཐོག་མར་སེམས་ཅན་ཐམས་ཅད་མར་ཤེས་པ། མར་ཤེས་པ་དེ་ཐོག་མ་དེ་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཅིག་ཤེས་དགོས་པ་རེད། མར་ཤེས་པ། དེ་ནི་མར་ཤེས་དྲིན་དྲན་གསུངས་ཡོད་རེད། ད་དེ་ཡིན་དུས་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་དུས་དེ་ནི་ཕ་མ་སེམས་ཅན་དེ་ཐམས་ཅད་དེ་ནི་ང་རང་ཚོ་ལ་ཡང་ཤིན་ཏུ་བྱམས་པ་དང་བརྩེ་བ་ཆེན་པོས་བསྐྱངས་མཁན་ཡིན་པ་ཅིག་གི་བཀའ་དྲིན་ཆེན་པོའི་བདག་ཉིད་ཅིག་ཡིན་པ་ཅིག་ཤེས་དགོས་ཡོད་རེད་བ། མར་ཤེས་དྲིན་དྲན། ད་དེ་འདྲས་ཀྱི་དྲིན་ཅིག་དྲན་ཡོང་དུས་ང་ལ་དྲིན་ཆེན་པོ་བྱེད་མཁན་གྱི་ཕ་མ་སེམས་ཅན་དེ་ཐམས་ཅད་བདེ་བ་བླ་ན་མེད་པ་ཅིག་ལྡན་རོགས་བྱས་ན། དེ་གས་དེ་བདེ་པོ་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་པའི་བསམ་བློ་ཅིག་འཁོར་ཡོང་དུས་དེ་ནི་བྱམས་པའི་སེམས་དེ་ཡོང་གི་ཡོད་རེད་བ། མར་ཤེས་དྲིན་དྲན་བྱམས་དང་། དེ་ནི་སྙིང་རྗེ་ཟེར་དུས་ཙ་ནས་ད་དེ་ལྟ་བུའི་ང་རང་ཚོ་གཅེས་པོ་བྱེད་སའི་ཕ་མ་དེ་གས་དེ་ལ་ཡང་སྡུག་བསྔལ་ཅིག་འཕྲད་ཡོང་པའི་སྐབས་ལ་དེ་ནི་ང་རང་ཚོ་དེ་ལ་ཡང་ཞེ་དྲག་གི་སེམས་གཅེས་པོ་ཡོད་པ་ཡིན་དུས། ད་དེ་ལྟ་བུའི་ཨ་ནི་གཅེས་པར་བྱེད་དགོས་སའི་ཕ་མ་དེ་གས་ལ་སྡུག་བསྔལ་འདི་འདྲ་ཅིག་མནར་ཡོང་དུས་ངས་སྡུག་བསྔལ་དེ་སེལ་ཐུབ་རོགས་བྱས་ན་བསམ་པའི་དེ་ནི་སྙིང་རྗེ་ཆེན་པོ་ཅིག་སྐྱེ་ཡོང་གི་ཡོད་ས་རེད། མར་ཤེས་དྲིན་དྲན་བྱམས་དང་སྙིང་རྗེ་སྐྱེས། འོ་ད་དེ་ནས་དེའི་སྒང་ལ་ཡང་དེ་ནས་ཡིད་འོང་དང་བྱམས་པ། ད་ལྷག་བསམ། ལྷག་བསམ་ཟེར་མཁན་དེ་ད་བསམ་པ་བས་ཅིག་ད་གཡོ་སྒྱུ་མེད་པ་ལྟ་བུ་ལྷག་བསམ་རྣམ་པར་དག་པ་ཅིག་སྐྱེས་ནས་ཨ་ནི་དེ་འདྲའི་ཅིག་གི་སེམས་ཡག་པོ་ཅིག་རྒྱུ་འབྲས་ཀྱི་ཐོག་ནས་ད་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་དེ་ནི་མཐར་ཐུག་དེ་སེམས་ཅན་ཐམས་ཅད་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རོགས་བྱས་ན་བསམ་པའི་དེའི་སངས་རྒྱས་ཀྱི་གོ་འཕང་ལ་ཡང་འགོད་པར་བྱེད་བསམ་པའི་དམ་བཅའི་ད་བསམ་པ་དེ་སྐྱེ་ཡོང་དུས་དེ་ནི་ང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་པ་རེད། དེ་ཡིན་དུས་ད་འདིའི་ནང་ནས་སངས་རྒྱས་མ་གཏོགས་མྱ་ངན་འདས་པ་མེད་གསུང་ཡ་འདི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་སྲིད་པ་ཁམས་གསུམ་འཁོར་བའི་གནས་ལ་སྡུག་བསྔལ་ཡོད་པ་འདི་བཤད་མི་དགོས་རེད་བ། ད་ཞི་བ་ཕྱོགས་གཅིག་ཏུ་ལྷུང་པ་ཡིན་ནའི་ཡང་ཞི་བའི་འཇིགས་པ་དེ་ཡོད་རེད་བ། ད་སྲིད་པའི་འཇིགས་པ་དེ་ཡོད་མ་རེད་དེ་ཞི་བའི་འཇིགས་པ་ཡོད་རེད། ད་སྲིད་ཞི་གཉིས་ཀྱི་འཇིགས་པ་ཐམས་ཅད་ལས་སྒྲོལ་བ་དེ་མྱ་ངན་ལས་འདས་པའི་སངས་རྒྱས་ཀྱི་གོ་འཕང་རེད། དེ་ཡིན་དུས་དེ་ནི་ད་སངས་རྒྱས་ཀྱི་གོ་འཕང་ལས་ལྷག་པའི་མྱ་ངན་ལས་འདས་པའི་གོ་འཕང་ཅིག་དེ་ལས་ལྷག་པ་ཅིག་ཐོབ་ཡ་ཡོད་མ་རེད། ད་འདི་གཤམ་གྱི་འདི་ད་དཔེར་ན། གྲགས་ཆེན་ཤེས་རབ་ཆེན་པོ་པ་ཟེར་འདི་ཚོ་ད་སངས་རྒྱས་ལ་ཡ་བསྔགས་པ་བརྗོད་པ་རེད་བ། ཨ་ནི་སངས་རྒྱས་ཀྱི་དཔེར་ན་གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་མཚན་སྙན་གྲགས་ལ་སོགས་པ་དེ་འཇིག་རྟེན་གསུམ་ལ་ཡོངས་སུ་གྲགས་བསྡད་པ་ཡིན་དུས་གྲགས་པ་ཆེན་པོ་ཡོད་པ། དེ་ནི་སངས་རྒྱས་ལ་ཡ་ཇི་ལྟ་ཇི་སྙེད་ཀྱི་ཤེས་རབ་ཀྱི་ཡེ་ཤེས་དང་ལྡན་པ་ཡིན་དུས་ཙང་ནས་ཤེས་རབ་ཆེན་པོ་ཡང་ཡིན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་སྒོ་གསུམ་མ་བསྡམས་པའི་སྤྱོད་པ་ལ་སོགས་པ་གང་ཡང་མེད་པ་ན་ཐུབ་པ་ཆེན་པོ་ཡིན་པ། ཨ་ནི་ཉོན་མོངས་པའི་དགྲ་བོ་ལ་སོགས་པ་དེ་དག་ཐམས་ཅད་འཇོམས་པར་བྱེད་ཐུབ་པས་ན་དཔའ་བོ་ཆེན་པོ་ཡིན་པ། དེ་ནི་སྲིད་པ་ཁམས་གསུམ་འཁོར་བའི་མྱ་ངན་སྡུག་བསྔལ་བ་དེ་ཐམས་ཅད་ལས་ཡོངས་སུ་བརྒལ་བ། སྲིད་པའི་མྱ་ངན་བརྒལ་བ་པོ་གསུངས་དུས་ཙང་ནས་ད་འབྲས་བུ་སྡུག་བསྔལ་གྱི་ཐོག་ནས་གསུངས་པ་ཡིན་ན་སྲིད་པའི་ཁམས་གསུམ་འཁོར་བ་འདི་ན་མྱ་ངན་གྱི་སྣང་ཚུལ་ཐམས་ཅད་ལས་འདས་བསྡད་པ་ཡིན་པ། ཉོན་མོངས་བརྒལ་ལ་ཕྱག་འཚལ་ལོ་གསུངས་དུས་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཉོན་མོངས་པ་ཀུན་འབྱུང་ཐམས་ཅད་ཡོངས་སུ་སྤངས་བསྡད་པ་ཡིན་དུས་ཨ་ནི་དེ་ཉོན་མོངས་བརྒལ་ལ་ཕྱག་འཚལ་ལོ་ཟེར་བ་ད་དེ་སངས་རྒྱས་ལ་ཡང་བསྔགས་པ་བརྗོད་པ་རེད་ཅེས་དེ་རེད་འདུག་ཞེས་གསུངས། ད་སངས་རྒྱས་ཐོབ་པར་འདོད་པའི་བློ་སྐྱེས་ན་ཟེར་བྱས་ནས་ད་ད་ལྟ་འདི་གཙོ་བོ་གསུང་ཡག་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཙོ་བོ་གསུང་གི་ཡོད་རེད། དེ་ཡིན་དུས་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་ལ་ཡང་དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་པ་ཡིན་དུས་ད་སངས་རྒྱས་ཐོབ་པར་འདོད་པའི་བློ་སྐྱེས་ན་ཟེར་ཡ་དེ་འབྲས་བུ་ལ་དམ་བཅའ་བ། དེ་ནི་སྨོན་པ་སེམས་བསྐྱེད་དེ་ཡིན་པ་རེད། ད་རྒྱུ་ལ་དམ་བཅའ་བ་དེ་འཇུག་པ་སེམས་བསྐྱེད་རེད་བ། དེ་བྱེད་དུས་སངས་རྒྱས་ཐོབ་པར་བྱེད་པའི་རྒྱུ། འཇུག་པའི་ལམ་ཕ་རོལ་ཏུ་ཕྱིན་པ་དྲུག་དང་། ད་སངས་རྒྱས་དེ་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་པའི་དམ་བཅའ་བྱས་པ་ཙམ་གྱིས་ཕན་གྱི་མ་རེད། སངས་རྒྱས་དེ་ཐོབ་པར་བྱེད་པ་ལ་ཡང་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། རྒྱུ་སྒྲུབ་དགོས་དུས་ཙང་ནས་དེ་ནི་རྒྱུ་དེ་ལ་ཡང་དེ་ནི་སྤྱིར་གྱི་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། ད་རིགས་རེ་བོ་ཅིག་ཁག་དྲུག་ལ་ཚུར་བསྡུས་ཡོང་པའི་སྐབས་ལ་དེ་ནི་སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཀྱི་ཕར་ཕྱིན། དེ་ནི་བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བྱས་ནས་དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་ད་མདོ་མཚན་ཉིད་ཐེག་པ་ལྟར་དུ་ཡིན་ན་དེ་ནི་ཕར་ཕྱིན་དྲུག་གི་ལམ་ཕར་ཕྱིན་དྲུག་ཉམས་ལེན་ལ་བྱས་ནས་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཤིག་གསུང་གི་ཡོད་པ་འདྲ། ཨ་ནི་ཐེག་པ་ཆེན་པོ། ད་ཐེག་པ་ཆེན་པོ་དེ་ལ་ཡང་མདོ་དང་སྔགས་གཉིས་ཡོད་པ་ཡིན་དུས། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ལྟར་དུ་བྱས་པ་ཡིན་ན། དེ་ནི་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ། ད་བསྐྱེད་རྫོགས་ཀྱི་ལམ་རྣམ་པ་གཉིས་ཉམས་སུ་ལེན་པའི་རྩོལ་བ་ལ་འཇུག་པར་འོང་བས། འདི་རྣམས་ཐམས་ཅད་འབྲེལ་བ་ཅན་དུ་འབྱུང་ངོ་ཟེར། ད་བྱེད་དུས་ཙ་ནས་ད་སྨོན་པ་དང་འཇུག་པ། དེ་ནི་གཅིག་མདོ་དང་སྔགས་དེ་ཐམས་ཅད་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དང་འབྲེལ་བ་ཅན་དུ་འབྱུང་བ་རེད་གསུངས་ཡིན་པ་འདྲ། དེ་ལ་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པའི་རྒྱུ་ངེས་པ་བྱང་ཆུབ་ཀྱི་སེམས་འདི་རྣམ་པ་བཞིའི་སྒོ་ནས་བསྐྱེད་པར་བྱ་སྟེ། ད་འདི་གཤམ་ལ་ཡང་རྣམ་པ་བཞིའི་བསྐྱེད་ཚུལ་འདི་གཤམ་ལ་མར་གསུང་གི་འདུག་ད་གོང་གི་འདི་གཙོ་བོ་འདི་ཨ་ནི། མདོ་ལྟར་དུ་བྱས་ན་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་བྱེད་ཡ་དང་། སྔགས་ལྟར་དུ་བྱས་ན་བསྐྱེད་རྫོགས་ལ་ཉམས་ལེན་བྱེད་ཡ་དེ། སེམས་པ་བྱང་ཆུབ་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་བྱེད་དགོས་རེད་གསུང་ཡ་ཅིག་ཡིན་པ་འདྲ། ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དང་། ད་འདི་འདྲས་ཀྱི་ཅིག་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ཞེས་པ་འདི་འདྲས་ཡིན་ན་ད་དེ་ལ་ཡང་རྐྱེན་བཞི། རྐྱེན་བཞི་ཡི་སྒོ་ནས་དེ་ནས་ཚང་དགོས་ཀྱི་རེད་གསུངས་འདུག་ད་སློབ་དཔོན་འཕགས་པའི་ཞལ་ནས། རྐྱེན་རྣམས་བཞི་སྟེ། རྒྱུ་དང་ནི། དམིགས་པ་དང་ནི་དེ་མ་ཐག་བདག་པོ་དང་ནི་བཞི་ཡིན་ཏེ་ཟེར། ད་དང་པོ་དེ་ལ་ཡང་རྒྱུ་ཡི་རྐྱེན། གཉིས་པ་དེ་དམིགས་པའི་རྐྱེན། གསུམ་པ་དེ་དེ་མ་ཐག་པའི་རྐྱེན། བཞི་པ་དེ་བདག་པོའི་རྐྱེན་ཟེར་ནས་ད་རྐྱེན་བཞི་གསུངས་ཡོད་རེད་གསུངས། རྐྱེན་ལྔ་པ་ནི་ཡོད་མ་ཡིན་ཟེར་ནས་རྐྱེན་ལྔ་པ་དེ་ཡོད་མ་རེད་གསུངས་པ་རེད་ཞེས་གསུངས་ཏེ། ད་དེའི་ནང་ནས་རྒྱུ་ཡི་རྐྱེན་དེ་ག་བ་ལ་ངོས་འཛིན་གྱི་རེད་ཟེར་ན། རྒྱུ་ཡི་རྐྱེན་ནི། གདོད་མ་ནས་སེམས་ཅན་ལ་བརྩེ་སེམས་གནས་པས། ཁྲ་དང་སྤྱང་ཀི་ལ་ཡང་བརྩེ་སེམས་ཡོད་པ་དེའོ། ད་འདི་སེམས་ཅན་ཐམས་ཅད་ལ་ཡང་གདོད་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་ཡིན་གསུངས་ཡོད་རེད་བ། དྭགས་པོ་རིན་པོ་ཆེ། དེ་ཡིན་དུས་སེམས་ཅན་ཐམས་ཅད་ད་ང་རང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་རྩ་བ་དེ། སེམས་བསྐྱེད་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྟགས་མཚན་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨེ་ནི་དེ་གསུངས་ཡོད་རེད། མགོན་པོ་བྱམས་པས། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་རྨོངས་པའང་མེད་པར་འགྱུར་རོ། གལ་ཏེ་ང་རང་ཚོ་སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མེད་ན། དེ་ནི་འཁོར་བ་འདི་ལ་ཡང་སྐྱོ་བ་སྐྱེས་ནས་ངེས་འབྱུང་གི་བསམ་པ་དེ་འདྲས་ཅིག་སྐྱེ་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་གྱི་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་དེ་འདྲས་སྒྲུབ་ཡག་གི་བློ་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་ད་ང་རང་ཚོ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་འདྲའི་གི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡོང་ཡག་དང་། སེམས་ཅན་གཞན་ད་དཔེར་ན་གཅིག་ལ་ཡ་ཐ་ན་དཔེར་ན་ཁྲ་དང་སྤྱང་ཀི་ལ་སོགས་པ་དེ་ཚོ་སེམས་ཅན་དཔེ་རིགས་རྩུབ་པོ་དེ་འདྲ་རེད་དེ། ཡིན་ན་ཡང་དེ་ཚོས་རང་གི་བུ་དང་ཅིག་རང་གི་ཅིག་དེ་ནི་དེ་ཚོ་ལ་ཡ་དཔེ་བརྩེ་བ་ཆེན་པོ་བསྐྱང་གི་ཡོད་རེད་བ། དེ་ཡོད་དུས་དཔེར་ན་སེམས་ཅན་ཁྲ་དང་སྤྱང་ཀི་ལ་སོགས་པ་དེ་ཚོའི་རྒྱུད་ལས་རང་གི་བུ་རྒྱུད་ལ་བྱམས་པོ་བྱེད་ཡག་དེ་བརྩེ་བ་ཡོད་པ་དེ་ག་རེའི་རང་བཞིན་རེད་ཟེར་ན། ཁོའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྟགས་མཚན་རེད། དེ་ཡིན་དུས་དེ་ནི་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་དེ་ནི་རྒྱུ་ཡི་རྐྱེན་དེ་གཙོ་བོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཡག་གི་རྒྱུ་གཙོ་བོ་དེ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་རྒྱུ་མཚན་གཅིག་རེད་གསུངས་འདུག་གཉིས་པ་བདག་པོའི་རྐྱེན་ནི་གསུངས་འདུག་ད་བདག་པོའི་རྐྱེན་དེ་ག་རེ་རེད་ཟེར་ན། བླ་མ་བྱང་ཆུབ་ཀྱི་སེམས་དང་ལྡན་པ། རང་བས་གཞན་གཅེས་ཀྱི་བློ་དང་ལྡན་པ་ཞིག་ལས་སེམས་བསྐྱེད་ཀྱི་ཆོ་ག་བླང་བར་བྱ་སྟེ། དེ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་20པ་ལས། བླ་མ་སྡོམ་ལ་གནས་ཤིང་མཁས། འདུན་དང་ལྡན་ལས་བླང་བར་བྱ། ཞེས་གསུངས། བྱས་ཙང་ད་བདག་པོའི་རྐྱེན་དེ་ག་རེ་ཟེར་ན། དེ་ནི་ང་རང་ཚོ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་ཡག་དེ་ཡིན་པ་རེད། ད་སྡོམ་པ་ལེན་ཡག་དེ་ཨ་ནི་ག་འདྲའི་རྐྱེན་དེ་ལེན་དགོས་རེད་ཟེར་ན། ཨ་ནི་བླ་མ་བྱང་ཆུབ་ཀྱི་སེམས། རང་བས་གཞན་གཅེས་པར་འཛིན་པའི་དེ་ལྟ་བུ་དེ་འདྲས་ཀྱི་ཐུགས་ལ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་གི་སྒོ་ནས་ཨ་ནི་སེམས་བསྐྱེད་ཀྱི་ཆོ་ག་ཨ་ནི་ཚུལ་བཞིན་དུ་བླངས་པ་ཡིན་ན། ཨ་ནི་ང་རང་ཚོའི་རྒྱུད་ལ་རང་སོ་སོ་ལ་སྡོམ་པ་དེ་སྐྱེ་ཐུབ་ཀྱི་ཡོད་རེད། དེ་འདྲས་ཡིན་དུས་དེ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བདག་པོའི་རྐྱེན་རེད་གསུངས་རེད་དེ། བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ་ཟེར་དུས། དེ་ནི་ཐོག་མར་བླ་མ་དེ་ལས་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ས་དེ། ཨ་ནི་བླ་མ་ཁོ་རང་རང་གི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་མངའ་བ། ཨ་ནི་བླ་མ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ། ཨ་ནི་ད་ག་ནང་བཞིན་བྱང་ཆུབ་སེམས་བསྐྱེད་ཀྱི་ད་དེ་འདྲས་ཀྱི་གདམས་པ་སྟེར་བའི་ནུས་པ་དང་ལྡན་པ། ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པའི་རྣམ་གཞག་ལ་སོགས་པ་དེ་ཚོ་ཇི་ལྟ་བ་བཞིན་དུ་ཨ་ནི་སློབ་མ་ལ་བསྟན་ཐུབ་མཁན་དེ་འདྲས་ཀྱི་མཁས་པ། དེ་འདྲས་ཀྱི་ཅིག་ཡོད་ན། ཨ་ནི་དེ་འདྲས་ཀྱི་དྲུང་ནས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་དགོས་ཀྱི་རེད་གསུངས་འདུག་བ། འོ་དེ་ཡིན་པ་རེད། ད་གསུམ་པ་དེ་དམིགས་པའི་རྐྱེན་གསུངས་ཡ་དེ་ཡིན་པ་རེད། ད་དམིགས་པའི་རྐྱེན་ནི། སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པའི་བསམ་པ་རྒྱུན་ཆད་མེད་པར་བྱ་སྟེ། སློབ་དཔོན་ཀླུ་སྒྲུབ་མི་ཟད་པའི་ཞལ་ནས། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། གང་གིས་མཉམ་མེད་སེམས་ཅན་གྱི། བདེ་དོན་རྩོམ་པ་སྨོས་ཅི་དགོས། ཞེས་པ་དང་། སློབ་དཔོན་བི་མ་ལ་མི་ཏྲའི་ཞལ་ནས། གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ། གང་ལ་དེ་ཡི་བློ་ཡོད་པ། དེ་ལ་དེ་ནི་དགོས་ཀྱིས་ཞུགས། ཞེས་གསུངས། དེ་ལྟ་བུའི་སེམས་སྐྱེ་མི་ཉན་སྙམ་ན་ཡང་དང་ཡང་དུ་གོམས་པར་བྱས་པས་སྐྱེ་སྟེ། སློབ་དཔོན་ཞི་བ་ལྷའི་ཞལ་ནས། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། གང་གིས་མི་ཐོས་འཇིགས་པ་ཡང་། དེ་དག་མེད་ན་མི་དགེ་འགྱུར། ཞེས་གསུངས་པས་ཡང་དང་ཡང་དུ་གོམས་པར་བྱ་སྟེ་གསུངས། ད་རྒྱལ་བའི་ཡུམ་བསྡུས་པ་ལས། ཆུ་ཡི་ཐིགས་པ་བུམ་པ་དང་པོ་ཐ་མའི་བར། རིམ་གྱིས་ཉུང་ངུ་ཉུང་ངུ་ཕན་ཡོན་འགེངས་པ་ལྟར། དང་པོའི་སེམས་ཀྱིས་བྱང་ཆུབ་ཞི་བ་ཐོབ་མིན་ཏེ། དེ་མེད་པར་ཡང་དེ་ལ་རེག་པར་ནུས་མ་ཡིན། ཞེས་པ་ལ་སོགས་པ་གསུངས་སོ། བྱས་ནས་ད་འདི་དམིགས་པའི་རྐྱེན་དེ་གསུངས་པ་ཡིན་པ་འདྲ། ད་དམིགས་པའི་རྐྱེན་དེ་གསུངས་ཡོང་དུས་གཙོ་བོ་འདྲ་པོ་དེ་གསུང་གི་འདུག་བ། ད་ང་རང་ཚོ་གཙོ་བོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་དེ། དེ་ནི་ཡུལ་སེམས་ཅན་ལ་དམིགས་ནས་བསྐྱེད་དགོས་པ་ཡིན་དུས་བློ་ཡང་ཡང་དུ་སྦྱངས་ནས། ད་བློ་སྦྱང་སྟངས་དེ་ལ་དེ་ནི་གཙོ་བོ་ཚད་མེད་བཞི་ཡི་ཉམས་ལེན་གྱི་ཐོག་ནས་བློ་སྦྱངས་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། སྡུག་བསྔལ་དང་བྲལ་ན་ཅི་མ་རུང་། ཨ་ནི་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་དེ་ནི་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པ་དེ་འདྲས་ཀྱི་ད་སེམས་ཅན་གྱི་དེའི་ཐོག་ལ་ཡང་ཡང་དང་ཡང་དུ་བསམ་པ་དེ་སྦྱང་དགོས་རེད། དེའི་བསམ་པ་དེ་ཐོག་མར་ང་རང་ཚོ་ལས་དང་པོ་པའི་སྐབས་ལ་སྦྱང་ཡག་དེ་ལས་སླ་པོ་ཡོད་མ་རེད་དེ། ཡིན་ན་ཡང་ཉིན་ལྟར་བཞིན་དུ་རྒྱུན་མ་ཆད་པ་ཅིག་སྦྱང་གི་ཡིན་ན། དེ་ནི་རིམ་པ་བཞིན་དུ་གོམས་གཤིས་འདྲ་པོ་ཅིག་ཆགས་ཡོང་དུས་ཨ་ནི་རང་བཞིན་གྱིས་འཇུག་ཐུབ་པ་ཅིག་ཡོང་གི་རེད། དེ་ཡིན་དུས་ད་དེ་ལ་ཡང་དཔེར་ན་ལུང་འདྲེན་འདྲ་པོ་ཁ་ཁ་ཤས་གསུངས་འདུག་བ། དེ་ནི་གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ། གང་ལ་བསམ་པ་དེ་ཡོད་པ། དེ་ནི་དེ་ལ་དོན་གྱིས་ཞུགས་ཟེར་དུས། ང་རང་ཚོ་ད་ལྟ་རང་ཉིད་ད་སོ་སོ་སྐྱེ་བོ་ཐ་མལ་པ་ཅིག་རེད། སེམས་ཅན་གཞན་ཕན་རྒྱ་ཆེན་པོ་སྒྲུབ་ཡག་གི་ནུས་པ་ང་ཚོ་ལ་ཡོད་མ་རེད་དེ། ཡིན་ན་ཡང་ངས་རང་གི་ནུས་པ་ཅིག་ཡོད་པའི་སྐབས་ལ་སེམས་ཅན་གཞན་གྱི་ཕན་པ་སྒྲུབ། སེམས་ཅན་གཞན་ལ་ཕན་པར་བྱེད་བསམ་པའི་བསམ་བློ་དེ་ཡང་དང་ཡང་དུ་གོམས་ན། དེ་ནི་ནམ་ཞིག་ང་རང་ཚོ་ལ་དེ་འདྲའི་གི་ནུས་པ་ཅིག་ཐོབ་པའི་སྐབས་ལ་ངེས་པར་དུ་སེམས་ཅན་གཞན་ཕན་གྱི་ལས་ལ་འཇུག་གི་རེད། དེ་ཡིན་དུས་ད་དེ་ལ་ཡང་རྒྱལ་སྲས་ཞི་བ་ལྷས་ལུང་ཅིག་གསུངས་ནས། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་ཟེར། ད་སྤྱོད་འཇུག་ནང་ལ་དེ་འདྲས་གསུངས་ཡོད་རེད། ད་འདིའི་ལུང་དེ་ཏོག་ཙམ་མི་འདྲ་ཅིག་འདུག་སྟེ། བྱས་ཙང་ང་རང་ཚོ་ཅིག་ག་རེ་ཡིན་ནའི་ལས་ཀ་དེ་ལ་ཡང་རྟག་པར་རེ་ཞིག་གོམས་འདྲིས་ཅིག་ཆགས་པ་ཡིན་ན། ཨ་ནི་དེའི་གོམས་འདྲིས་དེ་ཆགས་ཡོང་དུས་དེ་ནི་དེའི་ལས་དེ་ལ་ཡང་ཨ་ནི་འཇུག་ཡག་དེ་ལས་སླ་པོ་ཅིག་ཡོང་གི་རེད་ཟེར་ནས་ད་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་ད་མདོར་ན་དེ་མ་ཐག་པའི་རྐྱེན་དེ་ག་རེ་ཟེར་ན། ང་རང་ཚོ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་བསམ་པའི་བསམ་པའི་རྒྱུན་འདྲ་པོ་དེ་ག་དུས་ཡིན་ནའི་མ་བརླག་པ་ཅིག་ཐ་ན་ད་དེ་འདྲའི་ཐུགས་བསྐྱེད་ཆེན་མོ་དེ་ཚོ་ནང་གསུངས་འདུག་ན། ང་རང་ཚོ་གོམ་པ་གདེང་འཇོག་ཅིག་བྱས་པ་ཡིན་ན་ཡང་། གོམ་པ་ཅིག་སྤོས་པའི་སྐབས་ལ་ངས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པ་བྱས་ནས། ད་གང་ལྟར་ང་རང་ཚོ་ཨ་ནི་འགྲོ་འཆག་ཉལ་འདུག་ཐམས་ཅད་ཀྱི་ཚེ་ན་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་སེམས་འདི་ད་རྟག་པར་རེ་ཞིག་རྒྱུན་མ་ཆད་པ་ཅིག་གསོ་སྐྱོང་བྱེད་ཀྱི་ཡིན་ན། དེ་ནི་དེ་མ་ཐག་པའི་རྐྱེན་ཟེར་དུས་ཙ་ནས་དེ་ནི་བསམ་པ་དངོས་གནས་ཀྱི་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་འདྲ་པོ་ཅིག་དེ་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ད་གསུམ་པ་དེ་མ་ཐག་རྐྱེན་སྐོར་དེ་དེ་འདྲས་ཅིག་གསུངས་འདུག་ད་དེ་རྒྱལ་བའི་ཡུམ་བསྡུས་པ་ལས། ཆུ་ཡི་ཐིགས་པ་བུམ་པ་དང་པོ་ཐ་མའི་བར། རིམ་གྱིས་ཉུང་ངུ་ཉུང་ངུ་དེ་ཡང་འགེངས་པ་ལྟར། དང་པོའི་སེམས་ཀྱིས་བྱང་ཆུབ་ཞི་བ་ཐོབ་མིན་ཏེ། དེ་མེད་པར་ཡང་དེ་ལ་རེག་པར་ནུས་མ་ཡིན། ཞེས་པ་ལ་སོགས་པས་གསུངས་སོ། ད་འདིའི་དམིགས་པའི་རྐྱེན་དེ་གསུངས་ཚར་ནས། ད་དེ་མ་ཐག་པའི་རྐྱེན་དེ་རང་བས་གཞན་གཅེས་ཀྱི་བསམ་པ་རྒྱུད་ལ་སྐྱེས་པ་སྟེ། ད་རང་ལས་སེམས་ཅན་གཞན་གཅེས་པར་འཛིན་པའི་དེ་བསམ་པ་དངོས་གནས་ཀྱི་རྒྱུད་ལ་སྐྱེས་པ་དེ་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་རེད། དེ་ཡིན་དུས་ད་དེ་དེ་མ་ཐག་པའི་རྐྱེན་ཟེར་ཡ་དེ་ད་ཅིག་གི་དམིགས་པའི་རྐྱེན་དེ་གས་ལ་ཡ་གོམས་འདྲིས་ཡང་ཡང་བྱས་པ་ལ་བརྟེན་ནས། ཨ་ནི་དེའི་སེམས་ཀྱི་རྒྱུན་ཐ་མ་འདྲ་བོ་དེ་ལ་ད་དངོས་གནས་རང་ལས་སེམས་ཅན་གཞན་ལ་གཅེས་པར་འཛིན་པའི་བློ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་དེ། དེ་ནས་ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་རྒྱུད་ལ་སྐྱེས་པ་རེད། ད་དེ་འདྲས་ཀྱི་དེ་མ་ཐག་པའི་རྐྱེན་དེ་ལ་བརྟེན་ནས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཡིན་ན། ད་དེའི་ཕན་ཡོན་དེ་གསུངས་འདུག་བ། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་སུ་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཞེས་སློབ་དཔོན་ཞི་བ་ལྷས་གསུངས་པ་དང་། ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་ང་རང་ཚོ་རང་གི་རྒྱུད་ལ་སྐྱེས་པ་ཡིན་ན། དེ་སྐྱེས་པའི་དུས་སྐད་ཅིག་མ་དེ་རང་ལ། དེ་ནས་ད་དེ་སྔ་སྲིད་པ་ཁམས་གསུམ་འཁོར་བའི་བཙོན་ར་ལྟ་བུ་འདི་འདྲས་ཀྱི་ནང་ལ་བསྡམས་ཐག་པའི་ཉམ་ཐག་པའི་སེམས་ཅན་ཅིག་ཡིན་ན་ཡང་། དེ་ད་མིང་གནས་གྱུར་ནས། ད་དེ་ནས་མིང་དེ་གྱུར་ནས་ བདེ་བར་གཤེགས་པའི་སྲས་སངས་རྒྱས་ཀྱི་སྲས་ཟེར་ཅིག་ད་མིང་གི་ཐོག་ནས་བཤད་པ་ཡིན་ནའི་འགྱུར་བ་ཅིག་བྱུང་ཚར་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་དུས་དོན་གྱི་ཐོག་ནས་དེ་ནི་འཇིག་རྟེན་ལྷ་དང་མི། ཨེ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲས་ཐམས་ཅད་ཀྱིས་ཀྱང་ཕྱག་བྱ་བའི་ཡུལ་ཅིག་ཆགས་འགྲོ་གི་ཡོད་རེད། འོ་ད་དེ་མགོན་པོ་སློབ་དཔོན་ཞི་བ་ལྷས་གསུངས་པ་རེད་གསུངས་འདུག་ཡང་དེ་ཉིད་ཀྱི་ཞལ་སྔ་ནས་ཟེར་ད་རྒྱལ་སྲས་ཞི་བ་ལྷས་གསུངས་པ་རེད་བ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བར་ལེགས་བསྟན་གསུངས། ཞེས་གསུངས་པས་དེ་ལྟ་བས་ན་ཞེན་བཅས་ཀྱི་བློ་རྒྱུད་ལ་སྐྱེས་པའི་དུས་སུ་དེ་མ་ཐག་པའི་རྐྱེན་ཞེས་བྱ་བ་སྟེ། ད་འདི་ཡིན་དུས་སྤྱིར་བཏང་གི་གསེར་འགྱུར་གྱི་རྩི་ཟེར་མཁན་ཅིག་ཡོད་ས་རེད་བ། དེའི་རྩི་དེ་ཡོད་པ་ཡིན་ན་རྩི་དེ་ཏོག་ཙམ་ཏོག་ཙམ་ཅིག་ལས་མེད་པ་ཡིན་ན་ཡང་དེའི་ལྕགས་དེ་ཚོ་ཐམས་ཅད་དེ་ནི་རྩི་དེའི་ནུས་པ་ལ་བརྟེན་ནས་གསེར་ལ་འགྱུར་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་ང་རང་ཚོ་མི་གཙང་བའི་ལུས་འདི་འདྲས་ཅིག་རེད་དེ། ཡིན་ན་ཡང་ང་རང་ཚོའི་རྒྱུད་ལ་ཡང་གསེར་འགྱུར་གྱི་རྩི་དང་འདྲ་བ་བྱང་ཆུབ་ཀྱི་སེམས་འདི་རྒྱུད་ལ་སྐྱེས་པའི་སྐབས་ལ་དེ་ནི་མ་འོངས་པ་ན་ད་ལྟའི་མི་གཙང་བའི་ལུས་ཀྱི་རང་བཞིན་འདི་དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་སྐུ་མཚན་དང་དཔེ་བྱད་ལྡན་པ་ཞིག་འགྱུར་ཡག་ལ་ཡང་དེ་ནི་འགྱུར་འགྲོ་གི་རེད། འོ་ད་དེ་ཡིན་པ་འདྲ། དེ་མ་ཐག་པའི་རྐྱེན་ཞེས་བྱ་སྟེ་དེ་ལྟར་ཡང་། བདག་དང་གཞན་དུ་མཉམ་པའི་སེམས་ཉིད་དམ། བདག་ལས་གཞན་གཅེས་སྡུག་པ་ཐོབ་ནས་ནི། གཞན་གྱི་དོན་གང་རང་གི་དོན་གང་ཡིན་ཞེས་གསུངས། ད་འདི་བདག་གཞན་མཉམ་པའི་སེམས་དེ་བདག་གཞན་མཉམ་པའི་སེམས་ཡིན་ནའི་འདྲ། ཨ་ནི་བདག་ལས་གཞན་གཅེས་པར་འཛིན་པ། ད་དེ་འདྲས་ཀྱི་དེ་ལྟ་བུ་བདག་གཞན་མཉམ་བརྗེའི་སེམས་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན། དེའི་སྐབས་དེ་གཞན་དོན་དང་རང་དོན་གཉིས་དེ་ད་གཅིག་པ་རེད། རང་གི་དོན་སྒྲུབ་པ་དེ་གཞན་གྱི་དོན་དུ་སྒྲུབ་ཀྱི་ཡོད་རེད། གཞན་གྱི་དོན་སྒྲུབ་པ་དེ་ཡང་རང་དོན་རེད། དེ་ཡིན་དུས་རང་དོན་དང་གཞན་དོན་གཉིས་ཆ་ད་དོན་དུ་ངོ་མ་བཤད་པ་ཡིན་ན་རང་གཞན་ཐམས་ཅད་ཀྱི་དོན་མཉམ་དུ་སྒྲུབ་ཐུབ་ཀྱི་ཡོད་རེད་གསུངས་པ་དེ་ཡིན་པ་འདྲ་ཞེས་གསུངས། དེ་བས་ན་ལམ་གྱི་འཁྲུལ་པ་སེལ་བ་ལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་པས། ཉན་ཐོས་དང་རང་སངས་རྒྱས་ལ་བློ་ལོག་པ་ཞིག་དགོས་གསུངས། འདི་ལ་ཇོ་བོ་ཆེན་པོས་སྐྱེས་བུ་ཆེན་པོའི་ལམ་རིམ་ཞེས་མིང་བཏགས་སོ། ད་ལམ་གྱི་འཁྲུལ་པ་སེལ་བ་ཟེར་ཡ་དེ་ལ། དེ་ནི་འཁྲུལ་པ་སེལ་ཡག་གི་ཐབས་འདི་ག་རེ་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་དེ་ནི་རང་དོན་ཡིད་བྱེད་ཀྱི་ཞི་བ་དོན་གཉེར་གྱི་བློ་ཕྱོགས་གཅིག་པ་དེ་འདྲས་མ་ཡིན་པ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བློ་དེ་འདྲས་ཅིག་ཡོད་པ་ཡིན་དུས། དེ་ནི་ལམ་ད་ཅིག་དམན་པ་ཟེར་ནས་མི་འདུག་ད་ལམ་ཅིག་འགོར་རྒྱུན་རིང་བ། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་སོགས་པ་དེ་འདྲས་ལ་ཡང་མ་འཇུག་པ་བྱས་ནས་ཐད་ཀར་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས། ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་རྐྱེན་རྣམ་པ་བཞི་ཚང་བའི་སྒོ་ནས་རང་ཚོ་རང་ལ་ཅིག་རྒྱུད་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་དང་གཅིག་ཨ་ནི་ད་ག་ནང་བཞིན་གྱི་བླ་མ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་དེ་འདྲས་ཀྱི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡག་དང་གཉིས། ཨ་ནི་ད་ག་ནང་བཞིན་གྱི་ཅིག་དུས་རྒྱུན་དུ་བློ་ལྡོག་ད་ཅིག་བློ་ལ་ཡང་ཚད་མེད་བཞིའི་བློ་སྦྱངས་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བསམ་པའི་དེའི་བློ་དེ་ཡང་ཡང་རྒྱུད་ལ་གོམས་པར་བྱས་ནས་བློ་སྦྱོང་ཡག་པོ་བྱེད་ཡག་དེ་ད་དེ་དམིགས་པའི་རྐྱེན་དེ་ཡག་པོ་ཅིག་དགོས་ཀྱི་འདུག་བ། དེ་བྱས། དེ་འདྲས་ཀྱི་དམིགས་རྐྱེན་དེ་ཡང་དག་པ་ཅིག་བྱུང་བ་ལ་བརྟེན་ནས་དེ་ནི་དེ་མ་ཐག་རྐྱེན་ལ་ཡང་རང་གི་རྒྱུད་ལ་དངོས་གནས་བདག་དང་སེམས་ཅན་མཉམ་པ་དང་། ཨ་ནི་རང་ལས་སེམས་ཅན་གཞན་གཅེས་པར་འཛིན་པའི་དེ་འདྲས་ཀྱི་ད་བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་པ་ཡིན་ན། ད་དེ་དངོས་འབྲེལ་གྱི་ད་ལམ་དཔེ་མི་སྲིད་པའི་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། དེ་ནི་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ལམ་ཟེར་མཁན་དེ་རེད། དེ་ཡིན་དུས་ད་འདི་ལ་ཡང་དེ་ནི་ཇོ་བོ་ཆེན་པོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤས་གསུང་ཡག་ལ་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་ནས་ད་དེ་འདྲས་ཅིག་གི་མཚན་གསོལ་བ་རེད་གསུངས་འདུག་ད་དེ་རིང་ཞུ་མཚམས་ད་དེ་འདྲས་ཅིག་བྱས་ན།